ལྷན་རྒྱས་སྐུ་ཁམས་བཟང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བདུན་ཕྲག་འདིའི་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་དང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ཐུན་མོང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་བོད་རིགས་གཞོན་སྐྱེས་ཚོ་ལ་ཡ་ཆེད་དམིགས་ཀྱི་ཐོག་ནས་སྐྱབས་འགྲོའི་ངོ་སྤྲོད་དང་སེམས་བསྐྱེད་ཀྱི་བཀའ་ཆོས་བཀའ་དྲིན་སྩལ་གནང་ཡོད་པ་རེད། གོ་སྐབས་འདི་དང་བསྟུན་བྱས་དེ་རིང་འདི་ག་རླུང་འཕྲིན་ཁང་གི་བློ་གསར་གཞོན་ནུའི་གི་ལས་རིམ་ནང་ལ་ཡ། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་སློབ་གྲྭའི་དཔེ་ཁྲིད་སློབ་དཔོན་དགེ་བཤེས་བློ་བཟང་གྲགས་པ་ལགས་དང་། ད་ག་ནང་བཞིན་བཀའ་ཆོས་འདིའི་ཐོག་ལ་ཡ་ཕེབས་པའི་གི་ཧི་མ་ཅལ་མངའ་ཁུལ་གྱི་སློབ་གྲྭ་ཁག་གཉིས་སློབ་མ་ཁག་ཅིག་དང་ལྷན་དུ་དྲི་བ་དྲིས་ལན་གྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། ཐོག་མ་དེ་ལ་ཡ་ད་ད་རིང་གི་ང་ཚོའི་བློ་གསར་གཞོན་ནུའི་གི་ལས་རིམ་འདིའི་ཐོག་ལ་ཕེབས་པའི་གི་དགེ་བཤེས་ལགས་གཙོས་པའི་གི་སློབ་མ་ཁྱེད་ཚོ་ཚང་མ་ལ་ཡ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངེད་ཀྱི་དྲི་བ་དང་པོ་འདི་འདུག་ད་དགེ་བཤེས་ལགས་ལ་ཡ་བཀའ་འདྲི་མ་ཞུས་གོང་ལ་ཐོག་མ་སློབ་ཕྲུག་རྣམ་པ་ཚོ་ལ་ཡ་འདི་ཅིག་ད་ཞུས་ན་དྲན་སོང་ར། ད་རྣམ་པ་ཚོ་ལ་མཚོན་པ་ཡིན་ན་ད་ཉེ་ཆར་རང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་སྐྱབས་འགྲོ་སེམས་བསྐྱེད་ཀྱི་བཀའ་ཆོས་ཞུས་ཚར་ཆགས་ཀྱི་ཡོད་རེད། སོང་ཙང་རྣམ་པ་ཚོ་ལ་ཡ་ད་རེས་བཀའ་ཆོས་འདི་ཞུས་པའི་མཇུག་ལ་ཡ་སོ་སོའི་གི་སེམས་ནང་ལོགས་ལ་ཡ་བློ་སྐྱེད་གསར་པ་ཞུ་ར། བློ་སྐྱེད་གསར་པ་རེད། ཡང་ན་ཕར་སློབ་གྲྭ་ལ་ཡ་ལོག་ཕེབས་པའི་སྐབས་སུ་ཡ་འདི་དངོས་གནས་གསལ་པོ་ཆགས་སོང་བསམ་པའི་གི་ཚོར་བ་འདྲ་བོ་ཅིག་ག་རེ་བྱུང་སོང་བས། འདི་སྒང་ལ་ཡ་ཁྱེད་ཚོ་ནང་ལོགས་ནས་དགོངས་ཚུལ་གསུང་མཁན་ཡོད་པས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་འཆི་མེད་དང་། ཨ་ནི་ང་ད་གོ་པལ་པུར་བོད་ཁྱིམ་ནང་ཨ་ནི་འཛིན་རིམ་12་ནང་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཞིག་ཡིན། ཨ་ནི་ད་ང་རང་ད་ག་རེ་གསུང་ཆོས་ཉི་མ་གཉིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ལ་ཨ་ནི་སླེབས་རག་པ་དེ་ཨ་ནི་དང་པོ་དེ་ལ་ད་ང་རང་དཔེ་བསོད་ནམས་ཆེན་པོ་ཅིག་ཚོར་གྱི་འདུག་ག་ཅི་ལབ་ན་དེ་ཉི་མ་གཉིས་དེ་རིང་ལ་ཡོད་ར་ད་ང་རང་མ་ཤེས་སྐྱོ་ད་མང་པོ་ཅིག་ཤེས་སོང་ར། དང་པོ་དེ་ལ་ག་འདྲ་འདྲ་བོ་ལབ་ན་དཔེར་ན་ད་ང་ཚོ་སྤྱིར་བཏང་གི་མི་ཚང་མ་གི་ལག་འོག་རེད། མི་ཚང་མ་ཨ་ནི་བདེ་བ་མ་འདོད་མཁན་ཚང་མ། སྡུག་བསྔལ་མ་འདོད་མཁན་ཚང་མ་བདེ་བ་འདོད་མཁན་ཤ་སྟག་ར། ཨ་ནི་བྱས་ཙང་དང་པོ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་གསུངས་སོང་ལབ་ན་ཁོང་གིས་ཨ་ནི་ཚང་མ་ལ་སེམས་པ་བཟང་པོ་བྱེད་ཡ་དེ། ཨ་ནི་སེམས་པ་བཟང་པོ་དེ་ཡ་དང་པོ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་རང་ཆ་མཚོན་པ་ཡིན་ན་ཨ་ནི་དང་པོ་དེ་ལ་ཨ་ནི་བྱང་ཆུབ་སེམས་སྒོམ། ཨ་ནི་དེའི་མཇུག་ལ་ཨ་ནི་སྟོང་ཉིད་སྒོམ་ཡ་དང་དེ་འདྲའི་ཐོག་ལ་ཨ་ནི་ཁོང་གིས་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་དེ་ཨ་ནི་ང་རང་ཡག་པོ་ཅིག་ཤེས་སོང་ར། དམིགས་བསལ་གྱི་སྟོང་ཉིད་སྒོམ་སྟངས་ཀྱི་ཐོག་ལ་ཨ་ནི་ང་ཚོ་སྤྱི་ཚོགས་འདི་ནང་ལ་མི་ཚང་མ་ད་ང་ལབ་ཡ་དེ་དཔེ་རྩ་ཆེན་པོ་བརྩིས་ར། ད་ང་ལབ་ཡ་དེ་ཨ་ནི་ད་ཁ་སང་ཨ་ནི་གོང་ས་མཆོག་གིས་གསུང་ཆོས་གནང་རྒྱུ་དེ་ནང་ན་ང་རང་དཔེ་ད་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། ང་ལབ་ཡ་དེ་མེད་པ་བྱས། ཨ་ནི་འདི་ཨ་ནི་ཕུང་པོ་ལྔ་པོ་ལ་བཏགས་པ་ཅིག་ཡིན་པ། མིང་བཏགས་པ་ཙམ་ཅིག་མ་གཏོགས་ང་ལབ་ཡ་དེ་དོན་དངོས་སུ་མེད་པ་དེ་ང་ད་ཡག་པོ་ཅིག་ཤེས་པ་མ་ཟད། ཨ་ནི་ད་ང་རང་གིས་ག་རེ་བསམ་བློ་སླེབས་སོང་ལབ་ན་ད་ང་མེད་པ་ང་ལབ་ཡ་དེ་མེད་པ་ཧ་གོ་ནས་ཨ་ནི་ང་རང་གིས་ད་གཞན་ཕན་གྱི་བློ་སྒྲུབ་ཡ་དེ་ད་ང་རང་གི་བསམ་བློ་གསར་པ་ཅིག་སླེབས་སོང་ར། ག་ལབ་ན་ད་སོ་སོ་ང་ལབ་ཡ་དེ་མེད་དུས་ཨ་ནི་གཞན་ལ་ཕན་པ་སྒྲུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདྲ་ཞིག་མཐོང་སོང་། ཨ་ནི་མཉམ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་གཞི་ཡང་ད་ག་རང་ཡིན་དུས་ཨ་ནི་ད་ང་རང་འདིའི་ཐོག་ལ་ཡང་ཨ་ནི་དམིགས་བསལ་གྱི་ད་དོ་སྣང་དང་ད་ང་རང་འདི་བྱེད་དགོས་བསམ་པའི་ཨ་ནི་བསམ་བློ་ཤུགས་ཆེན་པོ་ཞིག་སླེབས་སོང་ལགས། ཐུགས་རྗེ་གནང་། ཨ་ནི་གང་ཟག་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་དེ་རིང་ངེད་ཀྱི་དགོངས་འཆར་ག་ཡིན་ལབ་ན། ད་ཉི་མ་གཉིས་རིང་ཨ་ནི་སྐུ་མདུན་ཁོང་གིས་ཨ་ནི་ང་ཚོ་ལ་བཀའ་ཆོས་གནང་བ་ར། ཨ་ནི་བཀའ་ཆོས་གནང་བ་ཉིན་དང་པོ་དེ་ལ་ཨ་ནི་དཔེ་བྱས་ན་ང་ཚོ་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་ཅིག་ཡིན་པ་ཆ་བཞག་ན་ར། ཨ་ནི་སྐུ་མདུན་མཇལ་ཁ་དཔེ་ཡག་པོ་རག་སོང་ར། མཇལ་ཁ་རག་པ་མ་ཟད་དྲི་བ་བསྐུར་ཡ་དང་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་སྐལ་བ་བཟང་པོ་ཞིག་མཐོང་སོང་། དེ་ལ་མཐོང་བ་མ་ཟད་ར་ཨ་ནི་སོ་སོ་ལ་ར་ཨ་ནི་ཚོར་བ་དེ་ཆེན་པོ་བྱུང་སོང་། ག་ལབ་ན་དཔེ་བྱས་ན་ང་ཚོ་སློབ་གྲྭ་ཅིག་ལ་གཞི་བཞག་པ་ཡིན་ན་ར། ད་ང་ཚོ་ཡང་གཅིག་པ་ར། ད་སློབ་གྲྭ་དེ་ཚོ་ལ་ད་སྒྲིག་འཛུགས་ཅིག་ནང་བསྡད་ཡོད་ར། ད་སྒྲིག་འཛུགས་ཅིག་ནང་བསྡད་དུས་ར་ཨ་ནི་ང་ཚོ་ཞལ་འདོན་སྐྱོར་རྒྱུ་དང་། ཞལ་འདོན་སྐྱོར་བྱེད་དུས་ར་ཕྲུ་གུ་མང་ཆེ་ག་ལབ་ལབ་ན་ཉོབ་སྣང་སྐྱེ་དང་ཨ་ནི་དེ་ལ་ད་ག་ལབ་ར་ད་དུས་ཚོད་འཕྲོ་བརླག་མཐོང་གི་འདུག་ར། ཨ་ནི་དེ་མཐོང་དུས་ར་གཙོ་བོ་དེ་ཕྲུ་གུ་གང་ཚང་ཡིན་དུས་ཉོབ་སྣང་སྐྱེ་འདུག་ར། ཨ་ནི་དཔེ་ང་ཚོ་མ་ཎི་སྐྱོར་ཡ་དེ་ཚོ་ར་དེ་ཚོ་གཅིག་པོ་གཅིག་ར་ཨ་ནི་སྐྱོར་བ་ཙམ་གྱིས་སོ་སོ་ལ་དགེ་བ་བསགས་ཡ་མ་རེད་མ་རེད། ཨ་ནི་དེ་ལས་ཨ་ནི་སྐུ་མདུན་ཁ་ཉི་མ་དང་པོ་དེ་ལ་ག་གསུངས་ལབ་ན་ཨ་ནི་མི་ལ་སེམས་པ་བཟང་པོ་བྱེད་དགོས་ལབ། ཨ་ནི་མི་ལ་སེམས་པ་བཟང་པོ་བྱེད་པ་དེ་ཨ་ནི་དགེ་བ་བསགས་པ་ར། ཨ་ནི་ཁྱོད་དཔེ་བྱས་ན་ད་ག་རེ་སོ་སོ་ལ་གཞི་བཞག་པའི་ཐོག་ནས་ར་སློབ་མ་ཅིག་ཡིན་ན་ཨ་ནི་སློབ་གྲྭ་ལ་ཨ་ནི་དཔེ་བྱས་ན་རོགས་པ་བྱེད་ཡ་རེད་དོ་ར། ད་གཞུང་གི་ལས་ཀ་ལ་ཨ་ནི་ག་རེ་ཡིན་ནའི་ཅིག་རོགས་པ་བྱེད་ཡ་ཤོག་དེ་འདྲ་བྱས་པ་ཡིན་ན་ཨ་ནི་མི་ལ་ཕན་ཐོགས་ར། ཕན་ཐོགས་ན་ཨ་ནི་སོ་སོ་ལ་ཨ་ནི་སྐྱིད་པོ་བྱུང་བ་ནང་བཞིན་མི་གཞན་དག་ལ་སྐྱིད་པོ་བྱུང་ན་ཨ་ནི་སྐུ་མདུན་གྱིས་གསུངས་བཞག་གི་བཀའ་དེ་ཨ་ནི་འགྲུབ་སོང་བསམ་གྱི་ཨ་ནི་ཚོར་བ་ཆེན་པོ་བྱུང་སོང་ལགས། ཐུགས་རྗེ་ཆེ་ལགས། ངའི་མིང་ཀརྨ་ཚེ་རིང་དང་ང་རང་སུ་ཇཱ་བོད་ཁྱིམ་གྱི་ཨ་ནི་འདིར་སྐུ་ཚབ་ཅིག་ནས་ར། ད་ང་ད་དེ་རིང་ཉི་མ་གཉིས་པ་དེ་ལ་ར་ཨ་ནི་ངའི་འཇམ་དཔལ་དབྱངས་ཀྱི་ད་གཟུངས་སྔགས་དང་ཨ་ནི་དེ་ཚོ་སྐྱོར་ནས་དེ་ཕན་ཡོན་དང་དེ་ཚོ་ཧ་གོ་སོང་ད་ར། ཨ་ནི་ང་སློབ་གྲྭ་ལ་དེ་ཚོ་སྐབས་སུ་ར་ད་འཇམ་དཔལ་དབྱངས་ཀྱི་ད་ཞལ་འདོན་དེ་སྐྱོར་དུས་ར་ཨ་ནི་ཞེ་དྲག་བསམ་བློ་མ་བཏང་ནས་ད་དཔེ་ཆ་ག་རེ་སྐྱོར་པ་དེ་ཨ་ནི་སྐྱོར་ཤེས་ར། ཨ་ནི་ད་དེ་རིང་ ཚིག་རེ་རེ་དང་ཨ་ནི་ཕན་ཡོན་འགྲེལ་བཤད་རྒྱག་དུས་ཨ་ནི་དེ་ཞིག་སོ་སོ་ལ་ར་ཨ་ནི་གོང་ས་མཆོག་ཡང་ད་འབྲས་བུ་ག་འདྲས་ཡོང་གི་མེད། ཨ་ནི་དེ་འདྲས་ཤེས་དུས་ཨ་ནི་སོ་སོ་ཡང་དེ་བསམ་བློ་བཏང་དགོས་དེ་འདྲ་ཆགས་ཚུལ་ན། ཨ་ནི་དང་པོ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གུས་པའི་མིང་ལ་བསྟན་འཛིན་རང་གྲོལ་ཡིན་ར། ཨ་ནི་ང་རང་སེ་ལ་ཀུའི་བོད་ཁྱིམ་གྱི་འཛིན་གྲྭ་12་ལ་ཨ་ནི་སློབ་སྦྱོང་བྱེད་བཞིན་ཡོད། ཨ་ནི་སྐུ་མདུན་གྱིས་ཨ་ནི་དེ་རིང་གསུང་ཆོས་གནང་རྒྱུ་དེ་གི་ར་ཨ་ནི་དཔེ་གོ་བདེ་བོ་གནང་རྒྱུ་རེད་ཚོར་སྐྱེས་ར། དཔེ་ང་ཚོ་ཆེད་དུ་ར། ཨ་ནི་ང་རང་མང་པོ་གསར་པ་དང་མང་པོ་ཤེས་སོང་ར། ཨ་ནི་གཙོ་བོ་གཅིག་ག་རེ་ཤེས་སོང་ན་ར། དེང་སང་དུས་ཚོད་ལ་མི་མང་ཆེ་དཀའ་ངལ་ཡོད་ར། ད་སེམས་པ་སྐྱིད་པོ་མི་འདུག་སེམས་པ་སྐྱིད་པོ་མི་འདུག་ལབ་ཟེར་ར། ད་འོ་འདི་སྐོར་ལ་སྐུ་མདུན་གྱིས་ཉི་མ་དང་པོ་དེ་ལ་དཔེ་གསལ་བོ་ཞུ་རྒྱུ་རེད་ཚོར་སོང་ར། ད་གཙོ་བོ་ག་རེ་ལབ་ན་ར་སོ་སོ་སེམས་པ་བཟང་པོ་བྱས་དེ་རེད་ཤག་ར། ཨ་ནི་སོ་སོ་སེམས་པ་བཟང་པོ་བྱེད་དེ་ན་ར་སོ་སོ་སེམས་པ་བཟང་པོ་བྱེད་ན་ཡོད་ར། ཨ་ནི་འདི་སོ་སོ་ཉོབ་སྣང་སྐྱེ་མི་འདུག་ར། ད་སོ་སོ་སེམས་པ་མ་སྐྱིད་པ་ཆགས་མི་འདུག་ར། རླུང་ལངས་ད་འདི་གས་ཅིག་བྱུང་གི་མི་འདུག་ར། དེ་ཡིན་ནའི་ཨ་ནི་ངོ་མ་ནི་ང་རང་ཐབས་ཤེས་བྱེད་ཡོད་དེ་ར་བྱས་ར། ཨ་ནི་རྟག་པ་ད་བྱེད་དུ་མི་འདུག་ར། བྱས་བྱེད་ཡོད་དེ་ར། ཨ་ནི་འདི་མི་གང་ཟག་གིས་ཡོད་ར། ཨ་ནི་འདི་བྱས་ན་ཡག་པོ་འདུག་བསམ་གྱི་འདུག་ར། སེམས་པ་བཟང་པོ་བྱས་དེ་ར། ཨ་ནི་གཅིག་ད་ག་རེ་གསུངས་སོང་ན་ར་སྐུ་མདུན་ཨ་ནི་རང་ལས་གཞན་གཅེས་ལབ་སོང་ར། འོ་འདི་ང་ར་ཡག་པོ་མཐོང་སོང་ར། ཨ་ནི་རྗེས་མ་དུས་ཚོད་གཅིག་ལ་ར་མི་ཚང་མ་ཡིས་ཨ་ནི་རང་ལས་གཞན་གཅེས་བྱེད་ཀྱི་དུས་ཚོད་ཞིག་སླེབས་ན་ཡག་པོ་འདུག་བསམ་གྱི་འདུག་འོ་ནི་ང་རང་སྨོན་ལམ་རྒྱག་གི་ཡོད། ཐུགས་རྗེ་གནང་། ད་ད་ལྟ་རྣམ་པ་ཚོ་ཕལ་ཆེར་གཅིག་མ་གཏོགས་གཞན་ཚང་མས་ཀྱི་ད་གསར་པ་བློ་སྐྱེད་གསར་པ་ག་རེ་རྙེད་ཡོད་མེད་གསུང་དུས་ཚང་མས་ཀྱི་སེམས་པ་བཟང་པོ་གནང་དགོས་པ་དང་གཞན་ཕན་གྱི་བློ་རྒྱ་སྐྱེད་བཏང་དགོས་པའི་སྒང་ལ་གསུངས་སོང་ར། ལྷག་པར་དུ་ད་ལྟ་ཆོས་འབྲེལ་ཉི་མ་དང་པོ་འདིའི་ཐོག་ལ་ཡ་གོང་ས་མཆོག་གིས་ཡང་ནས་ཡང་དུ་འདིའི་སྒང་ལ་ཡ་ཅིག་ད་ང་རང་ཚོ་བོད་རིགས་ཚང་མས་ཀྱི་སེམས་པ་བཟང་པོ་གནང་བ་གཅིག་པུ་མ་ཡིན་པའི་ཀྱི་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཆོས་གྲོགས་རེད་ར། ཨ་ནི་སློབ་མ་གཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན་ཁྱེད་རང་ཚོ་སེམས་པ་བཟང་པོ་བྱེད་ཤོག་ཨ་ཟེར་ནས་ཡང་ནས་ཡང་དུ་བཀའ་ཕེབས་ཡོད་ར། སོང་ཙང་ཡང་ཏན་ཏན་རྣམ་པ་ཚོས་ད་ལྟ་འདི་སྒང་ལ་གསུངས་སོང་། ཁྱེད་རང་ཚོ་ངོས་ནས་ཡང་ཅིག་སེམས་པ་བཟང་པོ་ཞུས་པའི་སྐབས་སུ་ཡ་འདི་གི་གོ་དོན་རེད་བ། དེ་དོན་དག་ག་རེ་རེད་ཅིག་གོ་གི་འདུག་བས། ཡང་ན་སེམས་པ་བཟང་པོ་བྱེད་སྟངས་སྒང་ལ་ཡ་ཡང་དགེ་བཤེས་ལགས་ལ་ཁྱེད་རང་ཚོ་ངོས་ནས་དྲི་བ་དེ་འདྲས་གལ་བཏང་གནང་ཡོད་པས། རྒན་ལགས་ངའི་དྲི་བ་དེ་ག་ཡིན་ལབ་ན་ལ། དཔེ་བཞག་ན་ད་ང་ཚོ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ར། ཨ་ནི་དགེ་བའི་བཤེས་གཉེན་མཉམ་དུ་ང་ཚོ་དུས་དང་རྣམ་པ་ཀུན་ཏུ་ར་ཉིན་རེ་བཞིན་ཨ་ནི་འབྲེལ་བ་ཡོང་བསྡད་པ་ར། འབྲེལ་བ་ཡོང་བསྡད་དུས་དཔེ་བཞག་ན་རྒན་ལགས་གཅིག་རེད་ད། ད་རྒན་ལགས་རླུང་ཚ་བ་ར། ཨ་ནི་རླུང་ཚ་བའི་དུས་བཀའ་བཀྱོན་བཏང་། ཨ་ནི་དེ་བྱས་ནས་ང་ཚོ་ལ་ཅིག་ལམ་ཡག་པོ་སྟོན་རྩིས་ཀྱི་ར། ཨ་ནི་རྒན་ལགས་དེ་ཁོང་ཚོ་ལ་སེམས་པ་བཟང་པོ་ཆགས་པ་རེད། ཨ་ནི་ག་རེ་སེམས་པ་བཟང་པོའི་ཆ་ནས་རེད། ཨ་ནི་ག་རེ་དེ་གོ་ཚུལ་མི་འདུག་ར། དེ་ན་དེ། ཡ་ཡ། ཨ་ནི་ད་དེ་རིང་རྩ་བའི་འབུམ་འགྱུར་གྱི་ཟླ་བ་དང་ཨ་ནི་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་འདི་ལ་ནམ་རྒྱུན་ང་ཚོ་དབྱར་ཆོས་ཀྱི་དུས་བཟང་ཁྱད་པར་ཅན་ཆགས་བསྡད་ཡོད་རེད། སྐུ་མདུན་ཡིད་བཞིན་ནོར་བུའི་ད་རྩ་བའི་མཛད་འཕྲིན་བསམ་གྱིས་མི་ཁྱབ་པ་ཡོད་རེད། དེའི་སྐབས་ལ་ཨ་ནི་ནང་ཆོས་ངོ་སྤྲོད་གནང་ཡ་དེ་ད་མ་འོངས་པའི་གཞོན་སྐྱེས་དེ་གི་དེ་བསམ་བློའི་འཁྱེར་ཕྱོགས་དང་དེ་ཚོའི་ཁྲོད་ནས་ཤིན་ཏུ་ནས་གལ་ཆེན་པོ་ཡིན་དུས་ཙང་ནས་2007་ལོ་ནས་བྱས་ནས་ད་ལྟ་བར་དུ་ད་ཁྱོན་ནས་རྒྱུན་མ་ཆད་པ་ཅིག་ད་ནམ་རྒྱུན་ཏོག་དབྱིབས་ན་ཚའི་གནས་སྐབས་ཀྱི་ལས་ཨ་ནི་དྲ་རྒྱའི་སྒང་ནས་མར་གསུངས་བྱས་དེ་འདྲ་རེད་ར། ད་ལྷག་པར་དུ་དེ་རིང་གི་ཨ་ནི་དུས་ཚོད་དེ་འདི་འདྲའི་སྐབས་ལ་ཡག་ག་དེ་ང་ཚོ་གསུང་ཆོས་འདི་འདྲའི་ཅིག་དང་འབྲེལ་ནས་རྣམ་པ་ཚོ་དངོས་སུ་རང་ཕེབས། འདི་ལ་ཡག་ག་དེ་ཞུ་རྒྱུ་བྱུང་བ་དེ་ལ་རྣམ་པ་ཚོ་ལ་འཚམས་འདྲི་ཞུ་གི་ཡོད་ལ། འདི་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་ཡག་ག་དེ་དམིགས་བསལ་གྱི་འཚམས་འདྲི་ཞུ་ཡ་ཅིག་བྱས། ད་ང་རང་ཚོ་ཚང་མ་བླ་མ་གཅིག་གི་སློབ་མ་དཀྱིལ་འཁོར་གཅིག་གི་ལྷ་ཚོགས་ཟེར་དེ་དངོས་གནས་ཆགས་བསྡད་ཡོད་རེད། འོ་དེ་ཙ་ནས་བློ་ཆོས་སུ་འགྲོ་བ་དང་ཆོས་ལམ་ལ་འགྲོ་བ་ལམ་ལ་བར་ཆད་མེད་པའི་སྨོན་འདུན་ཞུ་ཡ་གཅིག་དེ་ཡིན། ད་ཁྱེད་རང་གི་བཀའ་འདྲི་དེ་རེད་དང་། ཡང་ན་ང་ཚོ་དགེ་ལས་སློབ་ཕྲུག་ཟེར་བྱས་མཉམ་དུ་འཛོམས་བྱས་ནས་འདུག་ཟེར་ནས་ཞུ་དགོས་ཀྱི་ཡོད་དུས་ཙ་ནས་ད་འཚོ་བའི་ཉམས་མྱོང་གི་ཁྲོད་ལ་ཡང་ད་གལ་སྲིད་ཡང་དགེ་བའི་བཤེས་གཉེན་གྱིས་ཡང་མཚམས་རེ་མར་བསླབ་བྱ་འདྲ་བོ་དེ་ད་དེ་འདྲའི་གནང་བའི་སྐབས་ལ་ཞི་བ་དང་རྒྱས་པ་དང་དྲག་པོ་དང་དེ་འདྲ་ཡོད་རེད་བ། ད་མཚམས་མཚམས་ཁ་ཤས་ཀྱིས་མཚམས་མཚམས་མ་ཉན་པ་ཡིན་ན་ཡང་བཀའ་མོལ་འདྲ་བོ་བཤད་བཤད་འདྲ་བོ་བཏང་བྱས་ནས་དེ་ལས་ལྡོག་ཙམ་ཡིན་ན་དེ་ཆ་འཇོག་འདྲ་བོ་བྱས་ནང་འགྲོ་ནང་འགྲོ་བྱས་བྱས་ད་དེ་འདྲའི་ཡོང་སྟངས་ཡོད་རེད་བ། དེ་ཡིན་ཙང་ནས་བོད་ཀྱི་སློབ་སྦྱོང་གི་སྲོལ་རྒྱུན་གྱི་སློབ་སྦྱོང་སྤྲད་སྟངས་ཀྱི་དེ་འདྲས་བྱས་ནས་ཡོད་རེད། དོ་གལ་ཆེ་ཤོས་གཅིག་གི་ག་རེ་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། ཕ་གི་ལ་སློབ་ཕྲུག་ཅིག་གི་བསམ་བློ་བཟང་པོ་བཟོ་ཡ་ལ་ཡ་དེ་འགན་ཁུར་ཅིག་ཡོད་པའི་ཐོག་ནས་དེ་ལ་ཞི་བའི་ཐོག་ནས་བཤད་ན་ག་འདྲས་དགའ་འདུག་ཡང་དེ་རྒྱས་རུ་བཏང་ན་ག་འདྲས་དགའ་འདུག་སྐོར་སྟོད་རུ་བཏང་ན་ག་འདྲས་དགའ་འདུག་མཚམས་རེ་དེ་ཡང་མ་འགྲིག་ན་ཡང་མཚམས་མཚམས་བཤད་བཤད་རུ་ཅིག་བཏང་བྱས་ནས་སེམས་གཏིང་ནས་དངོས་གནས་ཀྱི་རླུང་ལངས་ཀྱི་མེད་པ་ཡིན་ན་ཡང་ཡང་ཁ་ཐུག་དེ་ཚིག་དེ་རྩུབ་པོ་འདྲ་བོ་ཅིག་ལབ་ཀྱི་ལབ་ཀྱི་ལ་དེ་འདྲས་བྱེད་ཡ་དེ་སེམས་བཟང་པོའི་ཀུན་སློང་གི་ཐོག་ནས་བལྟས་བྱས་པ་ཡིན་ན་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་སེམས་འགུལ་བ་ལ་ཉེས་པ་མེད། སེམས་བཟང་པོའི་ཐོག་ནས་བོད་སྐད་ལ་ཕན་ཐོགས་ཡོང་ཡ་ཆེད་དུ་བཤད་ཆོག་རོགས། དཔེར་ན་ཕ་མ་གཅིག་གིས་སྤུ་གུ་ལ་ཡང་དེ་སེམས་པ་བཟང་པོ་བཟོས་ན་སྤུ་གུ་དེ་སྤྱོད་པ་ངན་པ་མ་འཁྲབ་ཡ་མ་པ་ལ་མི་ཚེ་བདེ་སྐྱིད་ཡོང་ཡ་ཆེད་དུ་བསླབ་བྱ་འདྲ་བོ་དེ་ཨེ་ནས་ དྲག་པོ་འདྲ་བོ་འདྲ་དེ་རླུང་ལངས་རྒྱུ་གི་རྣམ་པ་འདྲ་བོ་ཅིག་བསྟན་པ་ཡིན་ན་ཡང་རྩ་བའི་སེམས་པ་དེ་གཏིང་ནས་ཡོད་པ་ཡིན་ན་ཨ་ནི་དེ་ཆོས་ཀྱི་ཐོག་ནས་ཉེས་པ་ཡོད་མ་རེད། ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་དེ་སྐྱོན་ལ་འགྲོ་ཡག་གི་ཡོད་མ་རེད། དེ་ཡིན་ཙང་ཕ་མས་སྤུ་གུ་འདི་མ་འོངས་པ་ལ་ཡག་པོ་ཡོང་འདོད་ཅིག་ཡོད་རེད་བ། དགེ་རྒན་གྱིས་དེ་འདྲས་ཅིག་རེད། ད་ཡང་དགེ་རྒན་རང་གི་ནི་བསམ་བློ་དེ་འདྲས་ཀྱི་སེམས་བཟང་པོས་ཀུན་ནས་མ་བསླངས་པ་ཅིག་ཡིན་ན་ཡང་འདི་ཉེས་པ་འགྲོ་ཡག་ཡོང་སྲིད་ཀྱི་རེད་བ། རྩ་བའི་བྱས་ན་ཕན་ཐོགས་མ་གཏོགས་གནོད་པ་ཡོང་མ་རེད་བ་འདི། ང་རང་གི་ངོས་ནས་ར་སེམས་པ་བཟང་པོ་ལབ་ན་ག་འདྲ་ཞིག་མཐོང་གི་འདུག་ལབ་ན་ར་ག་འདྲ་ཞིག་ད་ངོས་འཛིན་གྱི་ལབ་ན་ཨ་ནི་ད་སེམས་པ་བཟང་པོ་ལབ་ན་ད། སྤྱིར་བཏང་གི་ད་དེ་སེམས་པ་བཟང་པོ་ལབ་པ་ཡིན་ན་ཨ་ནི་མི་ཚང་མ་མི་མང་ཆེ་བ་ཞིག་བསམ་བློ་ག་རེ་གཏོང་གི་ལབ་ན་ཨ་ནི་མི་དེ་ལ་ད་ཅ་ལག་ཡིན་ནའི་རེད། པེ་ཤག་ཡིན་ནའི་ཕོན་ཆེན་པོ་ཆེན་པོ་སྤྲད་ཡོད་ན་ཨ་ནི་སེམས་པ་བཟང་པོ་རེད་ལབ་དེ་འདྲའི་དགོངས་པ་བཞེས་མཁན་དེ་འདྲ་ཡོད་ར། ཨ་ནི་ངའི་བསམ་པ་ལ་དེ་འདྲ་མ་རེད་བསམ་གྱི་འདུག་ར། ཆུང་ཙག་ཆུང་ཙག་ནས་ཨ་ནི་མི་གཞན་ལ་ཕན་ཐོགས་བྱས་སེམས་པ་བཟང་པོ་གི་བྱ་བ་སྒྲུབ་ཐུབ་ཡ་ཡོད་ར། ཨ་ནི་གལ་སྲིད་ད་སོ་སོའི་གཞན་ཕ་རོལ་པོའི་གང་ཟག་དཀའ་ངལ་འཕྲད་བསྡད་པ་ཅིག་ལ་གལ་སྲིད་སོ་སོ་གིས་རོགས་པ་བྱས་པ་ཡིན་ན་རོགས་པ་དེ་ལྷག་བསམ་རྣམ་དག་བྱེད་ཡ་དེ་ཨ་ནི་དམིགས་བསལ་གྱི་ད་སོ་སོ་དགོངས་པ་ཡིན་ནའི་ཡག་པོ་བཞེས་སྡོད་ཡ། དཔེར་ན་ད་དེ་རིང་ངས་མི་གཅིག་ལ་རོགས་པ་བྱས་པ་ན་ཨ་ནི་རྗེས་མ་ཁོས་ཚུར་ལ་རག་གི་རེད་དེ་འདྲ་རོ། ཚུར་ལ་རོགས་པ་རང་འཇགས་བྱེད་ཀྱི་རེད་དེ་འདྲ་བློ་མ་འཁྱུ་བ་བྱས་ཨ་ནི་སེམས་པ་རྣམ་དག་བྱས་ནས་ཨ་ནི་ད་སོ་སོ་ཕར་ཕྱོགས་གཞན་ཕ་རོལ་པོའི་གང་ཟག་དེ་ལ་ཕན་ཐོགས་པའི་ད་བྱ་བ་དེ་འདྲ་ཆུང་ཙག་ཆུང་ཙག་ནས་ཨ་ནི་གལ་སྲིད་བྱས་པ་ཡིན་ན་ཨ་ནི་སོ་སོ་མ་འོངས་པའི་རྒྱུད་ལ་ད་སོ་སོའི་རྒྱུད་ལ་ད་སྙིང་རྗེ་སྐྱེ་ཐུབ་ཡ་ར། སེམས་པ་བཟང་པོ་ཨ་ནི་ཡོད་པའི་ཐོག་ནས་ཨ་ནི་བྱས་བྱས་ལ་ཨ་ནི་སོ་སོའི་རྒྱུད་ལ་སྙིང་རྗེ་དེ་སྐྱེ་ཐུབ་ཡ་ག་ཅིག་གཞི་ཆགས་པ་ར། ང་རང་གི་ངོས་ནས་ཨ་ནི་སེམས་པ་བཟང་པོ་ལབ་ན་འོ་དེར་ཅིག་ངོས་འཛིན་ཞུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བསྟན་འཛིན་བདེ་ཆེན་དང་ང་སུ་ཇཱ་བོད་ཁྱིམ་སློབ་གྲྭའི་འཛིན་གྲྭ་10པ་ལ་སློབ་སྦྱོང་སྦྱང་བཞིན་པའི་སློབ་མ་ཅིག་ཡིན། དེ་རིང་ད་དགེ་བཤེས་ལགས་ལ་བཀའ་འདྲི་ཅིག་ཞུ་དགོས་བསམ་སོང་ར། ད་སེམས་པ་བཟང་པོ་དང་ཕན་ཐོགས་ལ་དཀྱིལ་མ་ལ་དབྱེ་བ་འདྲ་ཅིག་ཡོད་རེད་བསམ་གྱི་འདུག་ར། དཔེ་བཞག་ན་ད་ཆེན་པོ་ཆགས་ཨ་ནི་ད་སོ་སོ་ཆེན་པོ་ཆགས་ནས་ད་སྨན་པ་འདྲ་བྱེད་པ་ཡིན་ན། ད་སྨན་ཁང་ལ་ནད་པ་ཡིན་ནའི་སླེབས་བྱས་ནས་ད་ར་ཡ། ད་སོ་སོ་སེམས་པ་ནང་ནས་བྱེད་འདོད་མེད་ན་ད་བྱེད་བཅུག་གི་རེད་པ། དེ་ལ་ཕན་ཐོགས་ཆེད་དུ་སྨན་སྤྲད་ཨ་ནི་ན་ཚ་བརྟག་དཔྱད་བྱས་ནས། ཨ་ནི་ཡིན་ན་ད་དེ་ལ་སེམས་པ་བཟང་པོ་བྱེད་པ་དེ་ལེགས་རེད། ཡ་ལགས་སོ། འདི་སེམས་པ་བཟང་པོ་དང་ཕན་ཐོགས་པ་ཟེར་ལབ་དུས་ཙང་ནས་ཁོ་སྤྱིར་བཏང་གི་ཕན་ཐོགས་པ་ཟེར་དེ་སྤྱི་ཡོངས་ནས་བྱས་པ་ཡིན་ན་ཕ་གི་ལ་ཡག་དེ་འབྲས་བུའི་ཆ་ནས་བྱས། སེམས་པ་བཟང་པོ་ཟེར་དེ་རང་གི་རྒྱུའི་ངོས་ནས་རང་གི་ཀུན་སློང་ངོས་ནས་ཕར་ཕན་ཐོགས་བྱེད་ཡ་ཅིག་ཡོད་རེད་བ། འོ་དེ་རེད། ད་དེ་ཁྱེད་རང་གསུངས་པ་ནང་བཞིན་དཔེར་ན་སྣ་མིན་སྣ་ཚོགས་ཡོད་རེད་བ། སྨན་ཁང་ནང་སྨན་ཞབས་པ་འདྲ་བོ་ཅིག་གིས་ཕྱག་ལས་གནང་པ་ཡིན་ན། ཁོ་རང་གི་ཕྱག་ལས་འདྲ་བོ་དེ་མི་གཞན་དག་ལ་ཕན་ཐོགས་བྱེད་ཡ་དེ་རེད་བ། ད་སློབ་གྲྭའི་དགེ་རྒན་ཅིག་ཡིན་ན་ཕན་ཐོགས་བྱེད་ཡ་དེ་རེད། འོ་དེ་ཡིན་དུས། དེ་ལ་ཡང་དེ་ཀུན་སློང་འཁྱེར་སྟངས་ཤིག་དང་། ད་དེ་ངའི་ལས་ཀ་རེད། འདི་ང་ལས་ཁུངས་ཀྱི་ལས་ཀ་རེད། ཨ་ནི་ལས་ཀ་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད། ང་གླ་ཆ་ཡི་དེ་ལ་བརྟེན་ནས་བསྡད་དགོས་རེད་བསམ་ན། ཁོ་རང་གི་རྩ་བའི་བྱས་པ་ཡིན་ན། ཀུན་སློང་སེམས་པ་བཟང་པོའི་ཐོག་ནས་ངས་མི་གཞན་དག་ལ་ཕན་གྱི་རེད་བསམ་པའི་དེ་ཡོད་མ་རེད་དེ། ངའི་ལས་ཀའི་ངོ་བོའི་ཐོག་ནས་མི་གཞན་དག་ལ་ཕན་ཐོགས་སྒྲུབ་ཡ་ཅིག་རེད་བ། ད་དེ་ཕན་པ་དེ་རེད། དེ་ལས་སེམས་པ་བཟང་པོའི་ཀུན་སློང་གི་ཐོག་ནས་ཕན་པ་ཟེར་མཁན་མ་རེད། ད་ཡིན་ནའི་དེ་ལ་བརྟེན་ནས་ཀུན་སློང་དགེ་བ་མེད་པ་ཡིན་ན་ཡང་འདི་མི་ལ་ཕན་ཐོགས་སྒྲུབ་པའི་མི་ཚེའི་འགྲོ་སྟངས་ཤིག་དེ་རེད། ད་དེ་སྒང་ལ་ཡག་ཤོས་བྱུང་ན། ཨོ་ད་ང་མི་ཚེ་སྐྱེལ་བའི་བརྒྱུད་རིམ་ནང་ལ་མི་ལ་གནོད་པའི་བྱ་བ་བྱས་པ་ཡིན་ན་ནི་རང་གཞན་ཀུན་ལ་ཡང་ཕུང་གི་རེད། དེ་ལས་ཕན་པའི་བྱ་བ་བྱེད་ཐུབ་ན་ཡག་ཤོས་རེད། ད་ང་གོ་སྐབས་འདི་སྨན་ཞབས་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། སློབ་ཕྲུག་ཡིན་ན་འདྲ། སྤྱི་ཚོགས་ནང་ལ་འཚོ་བ་སྐྱེལ་བའི་ནང་ལ་རང་ལ་ཕན་གཞན་ལ་ཕན། ཚེ་འདི་ལ་ཕན་ཕྱི་མ་ལ་ཕན་པ་ཅིག་བྱེད་ཀྱི་ཡིན་བསམ་པའི་བསམ་བློ་བཏང་ན། ཁོ་བསམ་རྒྱུ་གཞན་དོན་བསམ་ནས་རང་དོན་ཡང་ཞར་ལ་འགྲུབ་པ་བྱུང་གི་རེད། ངས་ཕན་ཐོགས་སྒྲུབ་ཀྱི་ཡིན་བསམ་པའི་བསམ་བློ་བཏང་སེམས་ནང་ལ་དཔེ་གུ་ཡངས་པོ་དང་བདེ་སྐྱིད་འདྲ་བོ་ཅིག་ཡོད་དེ་ཉིད་ཅིག་ད་ལྟ་ཁྱེད་རང་ཚོས་གསུངས་སོང་། སེམས་པ་བཟང་པོ་ཟེར་ཡ་དེ་མི་གཞན་དག་ལ་བྱུང་ན་ཕན་ཐོགས་སྒྲུབ། མ་བྱུང་ན་གནོད་པ་མ་སྐྱེལ་ཟེར་ཡ་དེ་ད་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་འདྲ་བོ་ཅིག་དེ་རེད། ད་ང་ནང་པ་གཅིག་གི་ངོས་ནས་དེ་རེད། ནང་པ་གཅིག་གི་མ་ཡིན་པ་གཅིག་གི་ངོས་ནས་ཆ་བཞག་པ་ཡིན་ན། ཨོ་ག་ཚད་ཐུབ་ཐུབ་ཀྱི་ངས་མི་ལ་ཕན་ཐོགས་སྒྲུབ་ཀྱི་ཡིན་བསམ། ཨ་ནི་ཁོ་རང་སྨན་ཞབས་པ་ལས་ཀ་དེ་ཚོ་མི་དཀའ་ངལ་དང་འུ་ཐུག་དེ་ཉིད་དེ་ཚོ་ལ་བྱེད་དུས། ཨ་ནི་ཕྱི་ལོགས་ལ་ཡ་དེ་ལུས་ལ་གྲྭ་ཆས་འདྲ་བོ་གོན་ཡོད་ན་མེད་ན། ནང་ཆོས་པ་ཡིན་ན་མེད་ན། གང་ལྟར་ཀྱང་དགེ་བ་ཟེར་དེ་བསགས་ཡ་ཆགས་བསྡད་ཡོད་རེད་བ། ཨོ་དེ་གཉིས་ཀ་ལོ་སྤྱི་ཡོངས་ནས་ཕན་ཐོགས་སྒྲུབ་ཡ་ཅིག་ཡོང་གི་རེད། ཨ་ནི་ཀུན་སློང་བསམ་པ་བཟང་པོ་དང་འཁྱེར་ནས་བྱས་པ་ཡིན་ན་དེ་བས་ཀྱང་ཕན་ཐོགས་ཆེ་བ་རེད། ཨོ་དེ་རེད། ཨོ། ངའི་མིང་བསྟན་འཛིན་ཚེ་དཔལ་རེད། ཨ་ནི་ང་རང་རྡ་སྟེང་བོད་ཁྱིམ་ལ་ད་ལྟ་ཡི་གེ་སྦྱང་བཞིན་པའི་འཛིན་གྲྭ་དགུ་པའི་སློབ་ཕྲུག་ཞིག་རེད། ཨ་ནི་ངས་ད་ལྟ་བསམ་ཚུལ་བཤད་དགོས་བསམ་སོང་། ཨ་ནི་ངའི་ངོས་ནས་ཨ་ནི་སེམས་པ་བཟང་པོ་ལབ་ན་ག་འདྲ་ཅིག་རེད་བསམ་གྱི་འདུག་ལབ་ན། སེམས་པ་བཟང་པོ་ལབ་ན་མི་གཞན་ལ་བདེ་བ་ཐོབ་རྒྱུའི་ཆེད་དུ་རོགས་རམ་བྱེད་ཡ་དང་། ཁོ་རང་ལ་ད་མི་གཞན་པ་དེ་ལ་བདེ་བ་ཐོབ་རྒྱུའི་ཆེད་དུ་རོགས་པ་བྱེད་ཡ་གི་གཞན་གཅེས་འཛིན་གྱི་ལྟ་བ་ཅིག་རེད་བསམ་གྱི་འདུག་ ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་བདེ་སྐྱོང་། ཨ་ནི་འཛིན་རིམ་12ནང་ཨ་ནི་སློབ་སྦྱོང་བྱེད་བཞིན་པ་ཡིན། ང་སེ་ལ་ཀུའི་བོད་ཁྱིམ་གྱི་སྐུ་ཚབ་བྱས་ནས་འདི་ལ་སླེབས་པ་ཡིན། ཨ་ནི་ངའི་དྲི་བ་དེ་ག་རེ་ཆགས་བསྡད་འདུག་ལབ་ན། ཨ་ནི་སོ་སོའི་ད་ག་ལབ་རེད། སོ་སོའི་ཐག་ཉེ་བོ་ཡོད་ས། སོ་སོའི་དགའ་ས་དང་ཨ་ནི་སོ་སོའི་ག་ལབ་རེད། ཚུར་ཕན་ཐོགས་མཁན་མི་དེ་ཚོ་ལ་ཨ་ནི་ཕར་བྱམས་སྙིང་རྗེ་སྒོམ། ཨ་ནི་ཁོང་ཚོ་ལ་སེམས་པ་བཟང་པོ་བྱས་ཡིན་ན་དེ་ཚོ་བྱེད་ཐུབ་འདུག་ད་ར། དེ་དུས་མ་བྱས་ལས་སླ་པོ་འདྲ་ཞིག་ཡོད་ད་ར། ཨ་ནི་ཡིན་ནའི་སོ་སོའི་མ་དགའ་ས་དང་ཨ་ནི་དེ་ཚོ་ལ་ཡང་བྱམས་སྙིང་རྗེ་སྒོམ། ཡང་ཨ་ནི་རོགས་པ་བྱས་དང་ཕན་ཐོགས་བྱས་ཕན་པ་བྱས་འདྲ་བྱེད་དུས་ཙམ་པ་ཡང་ཏིས་ཁག་པོ་འདྲ་ཞིག་ཆགས་ཡི་ད། དེ་དུས་ཙམ་པ་ལ་ཨ་ནི་ད་དུང་འདི་ཡང་བྱམས་སྙིང་རྗེ་ཁོང་ཚོ་ལ་བྱམས་སྙིང་རྗེ་སྒོམ་ལ་ཏིས་ཁག་པོ་འདྲ་ཞིག་ཆགས་ཡོད་རེད་བསམ་གྱི་འདུག་ར། ང་ལ་ཆགས་ཡི་འདུག་ང་ཚང་མ་ལ་ཆགས་ཡོད་ཀྱི་རེད། ཨ་ནི་དེ་དུས་ཙམ་པ་ག་འདྲ་འདྲ་ཞིག་ཀུན་སློང་ག་འདྲ་ལབ་ན་ད་ག་འདྲ་བྱས་ནས་བྱམས་སྙིང་རྗེ་སྒོམ་དགོས་རེད། དེ་དུས་ཙམ་པ་སྒོམ་ལབ་ན་སྒོམ་སྟངས་དེ་ཅིག་དགོས་རེད། ཨ་ནི་ང་དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡ་འདུག་ར། ཨ་ནི་ང་ཚོ་བོད་མི་གི་ཨ་ནི་ན་གཞོན་དང་ཨ་ནི་ད་སློབ་ཕྲུག་དེ་གི་ཡོད་ར། ད་གཞོན་པ་དེ་གི་ཡོད་ར། ཨ་ནི་དུས་ད་ལྟ་བ་ལ་ཡིན་ནའི་རེད། དུས་མ་འོངས་པ་ལ་ར། ཨ་ནི་བོད་མི་རིགས་དང་བོད་པའི་རྒྱལ་ཁབ་ལ་ཨ་ནི་ཞབས་ཕྱི་ཞུ་སྟངས་ཨ་ནི་ཡག་ཤོས་འདྲ་ཞིག་ག་འདྲ་ཞིག་ཡིན་ན། རྣམ་པ་གཉིས་ཀྱི་དྲི་བ་བྱུང་བ་རེད། ད་ལྟ་གཅིག་དེ་གཙོ་བོ་སེམས་པ་བཟང་པོ་བྱེད་སྟངས་ཀྱི་བརྒྱུད་རིམ་འདིའི་ནང་ལ་དངོས་ཡོད་ཀྱི་ལག་ལེན་བསྐྱལ་ན། གཉེན་གྱི་ཕྱོགས་ལ་སེམས་པ་བཟང་པོ་བྱེད་སྟངས་འདི་སྟབས་བདེ་བོ་ཡོད་ཆེ། ད་བར་མ་ལ་ཨོ་ཙི་རེད། དགྲ་ཡི་ཕྱོགས་ལ་ཡང་དེ་བྱེད་ཁག་པོ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ད་ཡིན་དུས་ཙང་ནས་བསམ་བློ་གཅིག་བཏང་པ་ཡིན་ན། སེམས་པ་བཟང་པོ་བྱེད་ས་དེ་མི་བཟང་པོ་བྱེད་མཁན་ལ་བཟང་ལན་འཇལ་ཟེར་དེ་ཏོག་ཙམ་ལས་སླ་པོ་ཅིག་གི་བཟང་པོ་བྱེད་སྟངས་ཅིག་རེད། དེ་ཚུལ་འདྲ་དེ་སེམས་ཅན་དུད་འགྲོ་ཡང་དཔེ་ཅན་ཁོ་རང་ཁོ་རང་བྱེད་སྟངས་ཡོད་པ་ཅིག་ཡོད་རེད་ར། ཤོག་གུ་རེ་གཡུག་བྱས་ནས། ད་མི་ཟིན་དེ་དེའི་ནང་ནས་ཀྱང་ནང་ཆོས་པ། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་བྱེད་མཁན། ཨ་ནི་རྩ་བའི་བླ་མ་མཆོག་གི་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་གདམས་ངག་དེ་འདྲས་ཅིག་གསན་མཁན་ཅིག་ཡིན་པ་ཡིན་ན། ད་རང་གི་གཉེན་གྱི་ཕྱོགས་ལ་མ་ཟད་དགྲ་ཡི་ཕྱོགས་ལ་ཡང་ཨ་ནི་སེམས་པ་བཟང་པོའི་ཐོག་ནས་བཟང་ལན་འཇལ་བ་ཡིན་ན། ཧོབ་དེ་ག་ལ་ལྟ་བ་ཡིན་ན་ད་ཁོ་ཨོ་འདི་འཇམ་མི་འགྱུར་འགྲོ་ཅི་རེད་བསམ་བསམ་དྲན་པ་ཡིན་ན་ཡང་། ད་ད་དུང་མུ་མཐུད་མུ་མཐུད་ནས་སེམས་པ་བཟང་པོ་འདི་ཕར་ཚུར་ཚིག་སྡུག་ཅག་ཅིག་ལབ་པ་ཡིན་ན་ཡང་། རང་མདའ་མཚོན་གོ་ཆ་མ་བཟུང་བར་རང་ཉིད་གཅིག་པུས་བྱས་པའི་དུས། མ་ལུས་ཕམ་མཛད་གཡུལ་གྱི་ལས་གསུངས་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཉིད་ལ་ཡང་དེ་གནོད་པ་བཏང་མཁན་གྱི་བདུད་འདུལ་བའི་མཛད་པ་མཛད་དུས། སངས་རྒྱས་ཀྱིས་ཕར་གནོད་ལན་གནོད་པས་མ་བྱས་པར་ཕན་ཐོགས་བསྒྲུབས་པ་ཡིན་དུས། ཨ་ནི་གཞུག་གུ་བདུད་ལ་སོགས་པ་དེ་ག་དེ་འཇོམས་ཐུབ་ཡ་ཅིག་བདུད་འདི་བྱམས་པའི་དཔུང་གིས་འཇོམས་པ། འགྲོ་ཀུན་བྱམས་པའི་སྟོབས་ཀྱིས་སྐྱོང་བ། འོ་དེ་འདྲས་དེ་བྱེད་ཐུབ་ན་སེམས་པ་བཟང་པོའི་ནང་གི་གལ་ཆེ་ཤོས་ཅིག་དེ་ཡིན་པ་རེད། དེ་ཐུབ་ན་སེམས་ཅན་གཞན་དག་དེ་ག་དེ་བས་ཀྱང་ལས་སླ་པོ་ཆགས་ཀྱི་འགྲོ་བ། དེ་དང་པོ་སྦྱོང་དུས་དེ་དཀའ་ལས་ཁག་པོ་ཡོད་རེད། དེ་རྗེས་ལ་ཨ་ནི་ག་ལེ་ག་ལེ་ལས་སླ་སླ་འགྲོ་གི་རེད། སྤྱོད་འཇུག་ནང་ལ་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། གོམས་ན་ཚང་མ་ལས་སླ་པོ་ཆགས་ཐུབ་ཀྱི་རེད་གསུངས་ཡ་དེ་དེ་རེད་ཤག་དེ་ནས་བོད་ཀྱི་བསྟན་སྲིད་འདྲ་བོ་དང་དེ་འདྲས་ལ་ཕན་ཡག་གི་ཆེད་དུ། ཨ་ནི་གཞོན་སྐྱེས་ཅིག་གི་སློབ་སྦྱོང་ཨ་ནི་བྱེད་སྟངས་ཀྱི་རིམ་པ་ག་འདྲས་ཅིག་དགོས་ཀྱི་རེད་ལབ་པ་ཡིན་ན། ད་བོད་ཀྱི་མ་འོངས་པའི་ཨ་ནི་བསྟན་སྲིད་རང་དབང་གི་ཆེད་དུ་སློབ་སྦྱོང་བྱེད་ཡག་ཅིག་མིན་ན། ད་དེ་རིང་སྐུ་མདུན་གྱིས་གསུངས་པ་ནང་བཞིན། འདབ་གཤོག་ཨ་ནི་གཤོག་པ་ཟུང་ལྡན་གསུངས་པ་ནང་བཞིན་གྱི་འདབ་ཆགས་གཤོག་པ་ཟུང་ལྡན་གྱི་གནམ་ལ་འཕུར་བར་བྱེད་པ་ནང་བཞིན། ང་ཚོས་སྔོན་གྱི་ཡ་རབས་བཟང་སྤྱོད་ཀྱི་འགྲོ་སྟངས་དེ་གའི་དེ་ཡོད་པའི་ཐོག་ལ། ཨ་ནི་ཡང་དེང་དུས་ཀྱི་ཤེས་ཡོན་དེ་གའི་དེ་སློབ་སྦྱོང་ཡག་པོ་ཅིག་སྦྱངས། ཨ་ནི་རང་དབང་མེད་སའི་སོ་སོའི་ལུང་པ་དང་ད་དེ་འདྲའི་ལ་དཀའ་ངལ་འཕྲད་དེ་འགྱོ་ཅིག་རེད། ད་ད་ལྟ་སོ་སོ་ལ་རང་དབང་ཡོད་པའི་གོ་སྐབས་དེ་བཟུང་བྱས་ནས་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། ད་དེ་སྒང་ལ་ཉིན་རེ་ཉིན་རེ་སློབ་སྦྱོང་ཡར་རྒྱས་དེ་བཏང་ནས་ང་ཚོ་ལ་འགན་འདི་འདྲ་ཅིག་ཡོད་བསམ་བྱས་འགན་འཁུར་སྒྲུབ་བྱས་དེ་འདྲ་ཅིག་བླངས། དེ་བྱེད་ཀྱི་ཡིན་ན་ཨིན་ཇི་ཅིག་སྦྱངས་པ་ཡིན་ན་ཨང་རྩིས་ཅིག་སྦྱངས་པ་ཡིན་ན་བོད་ཀྱི་སྐད་ཡིག་སུམ་རྟགས་དག་གསུམ། འོ་ད་རང་དོན་དུ་འཆད་རྩོད་རྩོམ་གསུམ། གཞན་དོན་དུ་ད་ཐོས་བསམ་སྒོམ་གསུམ་ག་རེ་ཅིག་སྒྲུབ་ཀྱི་ཡིན་ན་ཡང་ཕན་ཐོགས་ཅིག་ཡོད་པ་ཅིག་ཆགས་ཐུབ་ཀྱི་རེད། འདི་མ་འོངས་པ་ལ་བརྟེན་རྒྱུ་ཡོད་པ་ཆགས་ཐུབ་ཀྱི་རེད་བ། ལགས། དེ་ནས་ང་ད་ལྟ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་གིན་ཁོ་རང་གིས་ཁོང་གིས་ད་གིན་དྲི་བ་ལབ་ན་ཁོ་རང་དགོངས་ཚུལ་ཅིག་གསུངས་སོང་། འདི་དང་འབྲེལ་ནས་ངེད་ཀྱིས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། རྩ་བའི་ད་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་ཉམས་ལེན་གནང་བའི་ཁྲོད་ལ་ཡ། གཙོ་བོ་འདི་ད་ཅིག་སེམས་བཟང་པོ་གནང་ཡ་དེ་ཆགས་ཀྱི་ཡོད་རེད་དེ། ཡང་འདི་དང་ལྷན་དུ་ང་རང་ཚོ་ཕྱག་འཚལ་སྐོར་སྦྱོང་གནང་ཡ་རེད། ད་ད་གིན་ཅིག་ཁོ་རང་གིས་གསུངས་སོང་། སློབ་གྲྭ་ལ་ཡ་ཞལ་འདོན་སྐྱོན་གནང་ཡ་དེ་ཚོ། རེད་རེད། ད་ཁོ་རང་གིས་གསུང་ཡ་ནང་བཞིན་ད་ལྟ་ངེད་ཀྱིས་ང་རང་གི་ངོ་ཤེས་པ་དང་སྤུན་ཉེ་འབྲེལ་ནང་ལོགས་ལ་ཡ་ཁག་ཅིག་འདི་འདྲ་གསུང་གི་འདུག་ད་ཅིག་ང་རང་ཚོ་ནང་པའི་ཆོས་ཀྱི་བསླབ་བྱ་གཙོ་བོ་འདི་ཅིག་སེམས་བཟང་པོ་གནང་ཡ་འདི་ལ་ཁོ་རང་ཚོ་ཡིད་ཆེས་གནང་གི་ཡོད། ཡིན་པ་ཡིན་ནའི་ད་ཅིག་ཕྱག་འཚལ་སྐོར་སྦྱོང་གནང་ཡ་ད་དེ་ཚོ་ཞེ་དྲག་ཕན་ཆོས་སུ་མཐོང་གི་མི་འདུག་དེ་འདྲ་གསུང་མཁན་འདུག་ར། ད་ལྟ་ཁོ་རང་གིས་གསུངས་ས་ད་ཁོ་རང་ཚོ་ནང་ལོགས་ཀྱི་ད་ལྟའི་ཆ་ལ་ཡ་སློབ་གྲྭ་བུ་མང་པོ་ཅིག་གིས་ཞུ་མཁན་ང་ཚོ་ཞོགས་ཚོགས་སྐབས་སུ་ད་ཞལ་འདོན་སྐྱོར་ག་འགྲོ་འདུག་འདི་ཅིག་བཙན་དབང་ཐོག་ནས་འགྲོ་དགོས་ངེས་འདྲ་བོ་ཞིག་དེ་གི་ཕན་ཐོགས་ག་རེ་ཡོད་བསམ་བསམ་དེ་འདྲས་ཡོང་དགོས་ས་ར། རྣམ་པ་ཚོ་འདྲ་བོ་ཞིག་ན་ཁྱེད་རང་ཚོ་ཡང་དེ་འདྲས་སྒང་ལ་ཡ་ཅིག་མ་ཎི་སྐྱོར་ནས་ཕན་ཐོགས་ག་རེ་ཡོད་རེད་བསམ་པའི་དེ་འདྲས་ཡང་ཁྱེད་རང་ཚོ་ནང་ལོགས་ནས་ཅིག་ཚོར་མྱོང་ཡོད་པས། རེད་རེད། ང་ཚོ་ད་ཞལ་འདོན་འདྲ་བོ་སྐྱོར་ཡ་དང་དེ་ཚོའི་གྲས་དེ་གི་དེ་ཞལ་འདོན་གྱི་ཚིག་དེ་ཚོའི་གྲས་དེ་ཚིག་མཁྲེགས་པོ་དང་མཐོ་པོ་བྱས་ནས་ཡོད་པ་ཡིན་དུས། ཨ་ནི་དེ་གས་དེ་དངོས་སུ་རང་ ཕ་གི་ཁ་ཐུག་དེ་ལ་ཡང་དེ་ཕན་ཡོན་འདྲ་བོ་ག་འདྲ་ཅིག་ཡོད་ན་བསམ་པ་དང་། ད་དེ་ཨ་ནི་ཅིག་སློབ་གྲྭ་རང་གི་སྒྲིག་འཛུགས་ཀྱི་ཐོག་ནས་ཅིག་འགྲོ་དགོས་དུས་ཙང་ནས་ཨོ་ད་ཁ་ཡོད་ལག་ཡོད་ཀྱི་ཁ་ཐུག་དེ་ལ་ཡང་ཕན་ཐོགས་རེ་ག་རེ་ཡོད་ན་བསམ་པ་ཁ་ཤས་ཡང་ཡོང་སྲིད་ཀྱི་རེད་བ། ཡིན་ན་ཡང་དངོས་ཡོད་གནས་ཚུལ་བྱས་པ་ཡིན་ན་ང་ཚོ་དགེ་བ་ཟེར་དེ་བསགས་པར་བྱེད་པ་ལ་ལུས་ཀྱི་དགེ་བ་ངག་གི་དགེ་བ་ཡིད་ཀྱི་དགེ་བ་ཅིག་ཡོད་རེད་བ། ཨོ་དེ་ཡིན་དུས་ཙང་ནས་སེམས་ཀྱི་ཐོག་ནས་དགེ་བ་འདི་འདྲ་ཅིག་གི་ཀུན་སློང་འདི་འདྲ་ཅིག་འཁྱེར་བྱས་བྱས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གསུང་རབ་ལ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས། ཨོ་འདི་འདྲ་ཅིག་གི་ཐོག་ནས་འགྲོ་ཡ་ཅིག་རེད། དང་པོ་སྒོམ་རྒྱག་ག་འགྲོ་བར་བྱེད་པ་ལ་ཐོས་པ་མེད་ན་སྒོམ་རྒྱག་ཡ་ཡོང་མ་རེད་བ། ཐོས་པ་བྱེད་པར་བྱེད་པ་ལ་ཆོས་ཐོས་དགོས་རེད། ཆོས་ཐོས་པ་བྱེད་ཙང་ནས་མཚམས་མཚམས་ཆོས་ལ་ཡག་དེ་བསམ་བློ་བཏང་ཡོང་དུས་ཙང་ནས་ཕ་གི་སེམས་ནང་ལ་ཡང་སྤྲོ་སྣང་འདྲ་ཅིག་མེད་བསྡད་པ་ཡིན་ན་ཨ་ནི་ཁྲལ་འགེལ་རྒྱུ་འདྲ་ཆགས་ཀྱི་རེད་བ། ད་སྤྲོ་སྣང་སླེབས་ཡ་ལ་ཨ་ཙི་ད་སངས་རྒྱས་ཀྱི་གསུང་རབ་དེ་འདྲ་ཅིག་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཡོད་རེད། ད་ངས་ཚིག་དོན་དང་དམ་ཚང་དུ་གོ་གི་མི་འདུག་དེ་ཨོ་དེ་ནང་ལ་ཡང་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་ནས་ཨ་ནི་དྲི་བ་འདྲ་ཡོད་ན་ད་གའི་འཁྲིས་ལ་ལྟ་གྲུབ་དང་རྒན་ལགས་རྣམ་པ་ཚོ་ལ་བཀའ་འདྲི་ཞུས། དེ་ནས་ཕྱག་འཚལ་ཡ་དང་སྐོར་ར་སྐོར་ཡ་དང་དེ་ཚོའི་གྲས་དེ་གི་དེ་ལུས་ཀྱི་དགེ་བ་རེད། ལུས་ཀྱི་དགེ་བ་དེ་གི་ཡོད་ན། མགོན་པོ་ཀླུ་སྒྲུབ་གསུངས་པ་རེད་བ། བསོད་ནམས་རྣམ་སྨིན་བདེ་དེས་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། བསོད་ནམས་བསགས་ན་ཨ་ནི་བསམ་པའི་དོན་དེ་འགྲུབ་ཐུབ་ཡ་ཅིག་ཁ་ཤས་མི་ཁ་ཤས་ལས་སླ་པོའི་ཐོག་ནས་གྲུབ་འབྲས་ཡག་པོ་ཐོན་ཡ་ཅིག་མི་ཁ་ཤས་དཀའ་ལས་མང་པོ་བརྒྱབ་ན་ཡང་གྲུབ་འབྲས་ལམ་སང་མ་ཐོན་ཡ་ཅིག་འོ་འདི་རྒྱབ་ལོགས་ལ་ཡང་བསོད་ནམས་ཀྱི་རྒྱབ་འཁྱོག་མ་འཁྱོག་ཟེར་དེ་ཡིན་དུས། ད་ཞལ་འདོན་སྐྱོར་ཡ་དང་དེ་ཚོའི་གྲས་དེ་གི་དེ་ང་ཚོ་ལ་ཁྲིད་པ་འདི་འོ་འདི་ནང་ཆོས་ཀྱི་ཐོག་ནས་ཐོས་པ་བྱེད་སའི་ཡུལ། ཨ་ནི་དེའི་ནང་ལ་ཡང་བསམ་བློ་བཏང་ས་དེ་འདྲ་ཅིག་ཡོད་རེད་བསམ་ནས་ཡག་པོ་བྱས་ནས་དེ་བྱས་པ་ཡིན་ན་ཨ་ནི་ཐོས་པའི་ཕན་ཡོན། བསམ་པའི་ཕན་ཡོན་སྒོམ་པའི་ཕན་ཡོན་དེ་གི་དེ་ཁྲིད་རོགས་གནང་བྱས། དེ་འདྲ་བསམ་སོང་། བྱས་ནས་སྔོན་མ་ང་ཕྱག་དཔེ་སྐྱོར་དུས་ཙང་ཉོབ་སྣང་ཞེ་པོ་སླེབས་ཀྱི་ཡོད། ཕྱག་འཚལ་དུས་དང་གཅིག་བྱེད་དུས་ཉོབ་སྣང་ཞེ་པོ་ཅིག་སླེབས་ཀྱི་ཡོད། ད་དངོས་གནས་དྲང་གནས་ཀྱི་དེ་ལ་ཡང་སྤྲོ་སྣང་འདྲ་པོ་ཅིག་སླེབས་སོང་ཟེར་ཡ་ཅིག་ཏན་ཏན་ཁོའི་ཕན་ཡོན་དེ་གི་དེ་ཤེས་ན་ཨ་ནི་ཡོང་གི་རེད་བ། ད་སློབ་ཕྲུག་གི་སློབ་སྦྱོང་བྱེད་ཡ་དེ་མ་འོངས་པ་ལ་གྲུབ་འབྲས་འདི་འདྲས་ཅིག་གི་ཆེད་དུ་བྱེད་ཀྱི་ཡིན་བསམ་པ་བྱེད་ཡ་དེ་འོ་དེ་རེད། འོ་འདི་འདྲས་ཅིག་གི་ཆེད་དུ་ཚིག་བཟང་པོ་ཞལ་ནས་གསུངས། དོན་བཟང་པོ་ཡིད་ལ་སྒོམ། དོན་བཟང་པོ་སྒོམ་མ་ཤེས་ན་དོན་དག་དེ་གི་སྐད་ཆ་དྲིས་ན། ཨོ་དེ་གི་དེ་ཁྲལ་བཀལ་བ་ལྟ་བུ་མ་ཡིན་པ་སྐུ་མདུན་ནས་ཨོ་ཁྱེད་རང་ཚོ་བློ་འཛིན་བྱེད་ཤོག་འདི་རྗེས་ལ་ཡག་དེ་བསམ་བློ་དེ་འདྲས་བཏང་ཤོག་གསུང་ཡག་གི་གནད་འགག་དེ་གི་དེ་བླ་མའི་བཀའ་དགོངས་བཞིན་སྒྲུབ་པ་དེ་ཡོང་གི་རེད་བ། ཨོ་དེ་ཕན་པའི་ལན་དུ་མཆོད་པ་བྱེད་པ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་བ་ནང་བཞིན། ཨོ་དེ་གནད་འགག་ཆེན་པོ་ཅིག་རེད་ཤག་ད་ལྟ་ད་ངའི་བློ་ལ་ཤར་གི་མི་འདུག་དེ་དེ་འབད་བརྩོན་བྱས་ན་སྔོན་གྱི་སྐྱེས་བུ་དམ་པ་རྣམས་ཕེབས་སའི་ལམ་ཁ་དེ་ལ་སླེབས་ས་རེད་བསམ་པ་འདྲ་པོ་ཅིག་ཨོ་དེ་གནང་གི་ཡིན་ན་ཏན་ཏན་ཡར་རྒྱས་འགྲོ་ཐུབ་ཡ་ཡོང་གི་རེད། ད་ལྟ་ཉི་མ་གཉིས་ཀྱི་བཀའ་ཆོས་འདིའི་ཐོག་ལ་ཡ་རྣམ་པ་ཚོ་སློབ་ཕྲུག་ཚོ་ལ་ཡ་གོང་ས་མཆོག་ལ་དྲི་བ་ཕུལ་ཡས་ཀྱི་གོ་སྐབས་ཅིག་གནང་ཡོད་རེད་བ། འདིའི་ནང་ལོགས་ལ་ཡ་སློབ་ཕྲུག་གཅིག་གིས་ད་ཅིག་ཁོ་རང་རྒྱུན་དུ་ཅིག་ད་ཁ་འདོན་རེད་སློབ་སྦྱོང་གནང་བའི་སྐབས་སུ་ཡ་བློ་རྩེ་གཅིག་ལ་ཡ་སྒྲིམ་མ་ཐུབ་བྱས་ད་ཅིག་གཡེང་བ་མང་པོ་བྱུང་གི་ཡོད་པའི་གི་དཀའ་ངལ་ཅིག་གསུངས་སོང་། ཡ་རྣམ་པ་ཚོ་ནང་ལོགས་ལ་ཡ་འདི་འདྲ་བའི་གི་དཀའ་ངལ་འཕྲད་ཀྱི་འདུག་གས། ད་རྣམ་གཡེང་ཡོང་གི་འདུག་ར། ཨ་ནི་ཡིན་ནའི་ཡོད་ར། ད་རྣམ་གཡེང་དེ་ཡོད་ར། ཨ་ནི་ག་ལབ་ར། ད་ག་འདྲས་རྣམ་གཡེང་མ་བྱས་ནའི་ཡོད་ར། ད་རིག་པ་བློ་རྩེ་གཅིག་ཏུ་སྒྲིམ་མེད་ཀྱི་ཨ་ནི་སྒྲིམ་སྟངས་དེ་ག་འདྲས་ཡིན་མིན་དེ་ང་ཚོ་ཤེས་ཀྱི་ཡོད་ར། དཔེར་ན་གོང་ས་མཆོག་ཁ་སང་གསུངས་སོང་ར། ཨ་ནི་ང་ཚོ་འཇོག་སྒོམ་བྱས་ན་ཨ་ནི་ག་རེ་ང་ཚོ་ད་བློ་རྩེ་གཅིག་ཏུ་སྒྲིམ་མེད་ལ་ཨ་ནི་ཕན་ཐོགས་ཡོད་རེད་གསུངས་སོང་ར། ཨ་ནི་དེ་མཉམ་དུ་ལ་ད་ཧ་གོ་གི་ཡོད་ར། ཡིན་ནའི་དངོས་གནས་ལག་ལེན་བསྟར་ག་འགྲོ་དུས་ཙམ་པ་ཡོད་ར། ཡང་བསྟར་ཐུབ་པའི་དཔེ་དཀའ་ལས་ཁག་པོ་འདུག་ར། ཨ་ནི་ངས་ལྟ་ན་ད་འདི་ཡོད་ར་དུས་ཚོད་འགོར་གྱི་རེད་བསམ་གྱི་འདུག་ར། ཨ་ནི་འདི་ཡང་བསྐྱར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 ་སྦྱོང་བརྡར་བྱས་ན་ཨ་ནི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་རྣམ་པ་གཡེང་འགྲོ་ཡ་འདི་ད་ང་ཚང་མ་ལ་བྱུང་གི་ཡོད་རེད་ངས་བསམ་གྱི་འདུག་ར། མ་བྱུང་མཁན་ད་ཡོད་མ་རེད་ར། ཨ་ནི་འོན་ཏེ་ད་ག་ལབ་གཙོ་བོ་འདི་ཨ་ནི་ང་ཚོ་ཡོད་ར་ད་འཇོག་སྒོམ་བརྒྱུད་ནས་ཡོད་ར། ཨ་ནི་སྒོམ་རྒྱག་ཡ་དང་ཨ་ནི་སྒོམ་རྒྱག་དུས་ཙམ་པ་ཅ་ལག་གཅིག་རྐྱང་རང་ལ་སྒོམ་རྒྱག་ཨ་ནི་ཡང་གལ་སྲིད་བསམ་ག་ལབ་ད་གཅིག་རྐྱང་སྒོམ་རྒྱག་དེར་ད་ཨ་ནི་ཀྱེ་མ་ནི་ཁྱོད་རང་ཡོད་ར་ཡང་བསམ་བློ་གཞན་པ་གཡེང་འགྲོ་ན་ཡང་ཡང་བསྐྱར་འོ་ནི་བསམ་བློ་འདི་རང་ཅག་ཅ་ལག་གཅིག་རང་ལ་འཁྱེར་ལས་ཡང་ཨེ་འདྲ་བྱས་ནས་སྒོམ་རྒྱག་ཨ་ནི་འདི་ཉི་མ་རེ་རེ་ལ་ཉུང་ཉུང་སྐར་མ་ཉུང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 ་བྱས་ནས་ཡོད་ར། སྐར་མ་གཅིག་གཉིས་འགྲོ་ཅིག་རྟག་པར་བྱས་བསྡད་པ་ཡིན་ན་ཨ་ནི་ངས་ཡོད་ར་ད་ག་ལ་བློ་རྩེ་གཅིག་སྒྲིམ་མེད་ཀྱི་ཨ་ནི་ཤུགས་དེ་ཡར་འཕེལ་གྱི་རེད་བསམ་གྱི་འདུག་ངའི་མིང་ལ་ཤང་འཛོམས་རེད་འདུག་ཡ། ཨ་ནི་ང་ར་བྱས་ན་ད་ལྟ་འཛིན་གྲྭ་12་རྡ་སྟེང་བོད་ཁྱིམ་ལ་ཨ་ནི་ཡི་གེ་སྦྱང་བསྡད་འདུག་ཡ། ཨ་ནི་བསམ་ཚུལ་རུ་ལན་ད་ཨ་ད་ཡི་གེ་སྦྱང་དུས་ཨ་ནི་མགོ་འཐོམ་གྱི་འདུག་ལས་ཤི་ད་ཨ་ནི་འོ་དེ་ག་རེ་བསམ་གྱི་འདུག་ན། ད་མགོ་འཐོམ་དུས་ཙམ་པ་ཨ་ནི་སོ་སོ་གལ་སྲིད་དམིགས་ཡུལ་ཡོད་ན་ཨ་ནི་ཡག་པོ་རེད་བསམ་གྱི་འདུག་ཡ། དམིགས་ཡུལ་ཡོད་ཧ་གོ་ན་མགོ་འཐོམ་དུས་ཙམ་པ་ལ་དམིགས་ཡུལ་དེ་འགྲུབ་དགོས་ཡ། ཨ་ནི་གལ་ཆེན་པོ་དེ་ད་དམིགས་ཡུལ་དེ་གལ་ཆེན་པོ་སེམས་ནས་ཨ་ནི་ད་ག་རེ་མགོ་འཐོམ་ཡ་འགོ་ཚུགས་ཙམ་པ་ཨ་ནི་དམིགས་ཡུལ་དེ་དྲན་པ་ད་སོ་སོ་དམིགས་ཡུལ་དེ་དྲན་པ་གསོས་ར། ཨ་ནི་ཨིན་རོ་རང་སློབ་སྦྱོང་ལ་ཡང་མུ་མཐུད་ནས་འདི་ ད་ཕོ་ཀ་སི་བྱས་ཤོག་ར། འོ་དེ་བྱས་ཡག་པོ་རེད་བསམ་གྱི་འདུག་ཡ། ཨོ། ངའི་མིང་ལ་ནི་བློ་བཟང་ཚེ་རིང་། ཨ་ནི་བོད་ཁྱིམ་གོ་པལ་པུར་ནས་ཡིན། ང་རང་དཔེ་བཞག་ན་ཡ། ང་སྔོན་མ་འཛིན་ལྕོག་ཡིན་དུས་ཨ་ནི་རྣམ་པ་ཡོད་མང་པོ་ཡིན་གྱི་ཡོད། ཡིན་དུས་ཨ་ནི་ཏིས་ཡིག་སྦྱང་དུས་ད་དཔེ་དཀའ་ལས་འདུག་ཁྱེད་ལ་གི་འགྲེལ་བཤད་རྒྱག་དུས་འགྲོ་དང་ཏིས་རང་བཞིན་མེད་ནས་མགོ་ཚོས་དུས་ཡང་བརླག་འགྲོ་ཡོད་དུས་ཡ། དྲན་པ་བརྗེད་འགྲོ་དུས་ཨ་ནི་ཏིས་དཀའ་ལས་འགྲོ་བྱུང་གི་ཡོད་དུས་ཡ། ཨ་ནི་དེ་རྗེས་ལ་རང་བཞིན་མེད་ནས་ཏིས་གོམ་རྒྱག་རོགས་དང་ལུས་རྩལ་རྩེ་དུས་ཨ་ནི་རང་བཞིན་མེད་ནས་ཏིས་བྱུང་ག་རེ་ཟ། སོ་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 སྦྱང་དུས་མགོ་ཚོས་ཡ་འགྲོ་དང་ཨ་སེམས་པ་ལ་ཡག་ཐེ་དང་དེ་ཚོ་མགོ་ཚོས་དུས་ཡ། ཨ་ནི་མགོ་ཚོས་དུས་དེ་རྗེས་ལ་རང་བཞིན་མེད་ནས་དྲན་པ་བརྗེད་བརླག་འགྲོ་དང་ཨ་ནི་རྣམ་པ་ཡེངས་འགྲོ་དཔེ་ཁག་པོ་འགྲོ་ཆགས་སོང་ཡ། འོ་དེ་ད་ལྟ་ཏིས་ཡག་པོ་རུ་འགྲོ་འདུག་ཞུ་བསམ་ས། ད་དེ་སེམས་པ་ཡང་དེ་ད་གཅིག་དེ་ར། ཨ་ནི་ཁྱེད་ན་མཚམས་མཚམས་རེར་སློབ་སྦྱོང་སྦྱང་དུས་ད་ར། ད་དེ་རིང་ཉི་མ་ཡིན་ཀྱང་རྒན་ལགས་ལབ་ར། ད་ཨ་ནི་དེ་རིང་དགོང་དག་ཡང་སྒོ་ནས་བསྐྱར་གསོ་བྱ་འགྲོ་དེབ་ཁ་ཕྱེ་དུས་ད་ར། ཡང་ལམ་སང་གཉིད་ཁུག་འགྲོ་དུས་ཡ་ཡ། ཨ་གཉིད་ཤོར་ར་དེ་ཁ་ཅིག་རྒྱུ་མཚན་རེད་བསམ་གྱི་འདུག་ད་ང་ཚོ་ལ་ད་མན་ངག་དམིགས་བསལ་དེ་ཞུ་བ་གང་ཡང་མི་འདུག་དེ་ད་བསམ་ཚུལ་འགྲོ་ཞུས་ན་ད་དེ་དངོས་ཡོད་གནས་ཚུལ་རེད། ད་ང་ཚོ་བོད་སྐད་སྒོམ་ཞིག་རྒྱག་ག་ཕྱིན་པ་ཡིན་ན་སེམས་ནང་ལ་ཡག་དེ་རྣམ་རྟོག་འདྲ་མ་འདྲ་ཤར་ཡ་ཅིག་དང་། སློབ་སྦྱོང་ཅིག་བྱས་པ་ཡིན་ན་སློབ་སྦྱོང་སྒང་ལ་མ་བསྡད་པ་བྱས་ནས་ཡང་སེམས་དེ་ག་ས་ག་ལ་གཡེང་འགྲོ་ཡ་དེ་ཏན་ཏན་རེད། འདི་འདྲ་ཡོང་པའི་སྐབས་ལ་ཡག་དེ་སྔོན་ལ་ཡག་དེ་བསམ་བློ་ཁོ་རང་ཅིག་སེམས་ཁམས་རིག་པའི་རྣམ་གཞག་བློ་རིག་གི་རྣམ་གཞག་དེ་ཡག་པོ་ཅིག་ཤེས་དགོས་ཡ་ཅིག་ཡིན་པ་རེད། བློ་རིག་ནང་ལ་ཡག་དེ་སེམས་ཟེར་ན་ག་འདྲ་ཅིག་ཡོད་རེད། སེམས་ནང་ལ་ཡག་དེ་དགེ་བའི་བློ་ཟེར་ན་ག་འདྲ་ཅིག་ཡོད་རེད། ལུང་མ་བསྟན་ཟེར་ན་ག་འདྲ་ཅིག་ཡོད་རེད། དཔེར་ན་ཀུན་འགྲོ་ལྔ། ཡུལ་ངན་ལྔ། དགེ་བ་11། རྩ་ཉོན་དྲུག་ཉེ་ཉོན་20། དེ་ཚོའི་གྲས་དེ་ག་ཚོད་ཐུབ་ཐུབ་ཅིག་དེ་སློབ་སྦྱོང་སྦྱང་ཐུབ་ན། ཡ་ང་ལ་ཡ་བསམ་བློ་འདི་གས་འདི་ཕན་ཐོགས་ཡོད་པའི་བསམ་བློ་རེད་ཤག་བསམ་བློ་འདི་གས་འདི་ཡོང་དུས་གནོད་པ་སྐྱེལ་མཁན་རེད་ཤག་བསམ་པའི་ད་རྣམ་རྟོག་གཞན་དག་འདི་ཚོའི་གྲས་འདི་གས་འདི་དགེ་བའི་བློ་ལ་ཡ་དེ་གནོད་པ་སྐྱེལ་མཁན་འདྲ་བོ་འདི་གས་འདི་དཔེ་ག་ཚོད་ཐུབ་ཐུབ་བཀག་དགོས་ཡ་དེ་དེ་རེད། བྱས་ཙང་ནས་ད་རྣམ་གཡེང་ཡོང་ཡ་དེ་མང་ཆེ་བ་ཅིག་ཨ་ནི་ཉོན་མོངས་ཕྱོགས་ཀྱི་བློ་དེ་ཚོའི་གྲས་ཀྱི་ཡོང་གི་ཡོད་དུས། ད་རྒྱས་པར་བྱས་ན་འོ་འདི་སེམས་ཁམས་རིག་པའི་རྣམ་གཞག་ཕྱི་རྒྱལ་མི་དེ་ཚོས་ནང་ཆོས་ཀྱི་ཐོག་ལ་དེ་ལ་དབྱིངས་ཞུ་ཅིག་སེམས་ཁམས་རིག་པ་དེ་འདྲའི་གཏིང་ཟབ་པོ་སྦྱང་ཡ་འདུག་བསམ་ནས་སྤྲོ་སྣང་ཞུ་ཅིག་ཡོད་རེད། ད་ང་རང་ཚོས་འོ་དེའི་རིན་ཐང་དེ་ཡིན་ཅིག་ཚོར་བ་བྱས། སེམས་ཁམས་རྣམ་གཞག་དེ་གི་ཅིག་ཤེས་པ་བྱས། ཨ་ནི་སྒོམ་ཉམས་ལེན་གྱི་རིམ་པ་དེ་ཉིན་རེ་ཉིན་རེ་སྒོམ་དང་པོ་ལས་དང་པོ་བའི་སྐབས་ལ་སྒོམ་དུས་ཚོད་ཐུང་ཐུང་། དམིགས་པ་གང་གསལ་པོ་ཅིག་དེ་གི་བླ་མ་སྒོམ་གྱི་ཡིན་ན་འདྲ། ཨ་ནི་དབུགས་འབྱུང་རྔུབ་ལ་བརྟེན་ནས་སྒོམ་གྱི་ཡིན་ན་འདྲ། བྱང་ཆུབ་ཀྱི་སེམས། ང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱིས་ཐོབ་པར་བྱའོ་སྙམ་པའི་ཀུན་རྫོབ་སེམས་བསྐྱེད། ཨ་ནི་སེམས་ཅན་ཐམས་ཅད་རང་བཞིན་གྲུབ་པས་སྟོང་པའི། གང་ལྟར་ཆོས་ཐམས་ཅད་རང་བཞིན་གྲུབ་པས་སྟོང་པའི་སྟོང་ཉིད་ཀྱི་ལྟ་བ། ཟླ་བ་རྡོ་རྗེ་སེམས་འགྲོ་སྙིང་གར་སྒོམ་བྱེད་དུ། སྒོམ་དང་པོ་ག་རེ་སྒོམ་གྱི་ཡིན་ན་འགྲིག་གི་ཡོད་རེད། ད་འདི་ལ་ཚོད་ལྟ་བྱས། ཕ་གི་ལ་ཚོད་ལྟ་བྱས། མང་པོ་མ་ཡིན་པ་བྱས། གཅིག་སྒང་ལ་དུས་ཚོད་ཐུང་ཐུང་ཅིག་སྒོམ། དེ་སྒོམ་ཚེ་རིང་ག་ད་ག་རང་གནས་ཐུབ་ཡ་ཅིག་ད་སེམས་ཀྱི་དེ་སྒང་ལ་སྒོམ་གྱི་ཡིན་ན་སེམས་ཀྱི་ཟུར་གཅིག་གི་ངའི་བསམ་བློ་དེ་གཞན་དག་ལ་འགྲོ་གི་འདུག་གས་མི་འདུག་གས་ཤེས་བཞིན་གྱི་བྱ་ར་བྱེད། ད་ག་བསྡད་ཀྱི་འདུག་ན་ད་ག་བསྡད། ཕ་མ་འདྲ་གི་སྤུ་གུ་འཚུབ་སྡེར་ཅིག་ཕ་མ་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་སྤུ་གུ་དེ་ག་རེ་བྱེད་ཀྱི་འདུག་ཨེ་བསམ་ཟུར་ཟུར་ལ་ཕ་མ་ལས་ཀ་བྱེད་ཀྱི་བྱེད་ཀྱི་ཅིག་ལྟ་གི་འདུག་དེ་འདྲའི་འདྲ་བོ་བྱས་ནས་རང་གི་སེམས་ཀྱི་ཟུར་གཅིག་གི་བྱ་ར་བྱེད། བརྟག་དཔྱད་བྱེད། པུ་ལི་སི་འདྲ་བོ་ཅིག་སོ་བཙུགས། སེམས་ད་ག་བསྡད་ཀྱི་འདུག་ན་ད་ག་བཞག་མུ་མཐུད་ནས་སྒོམ། སེམས་གཞན་དག་ལ་གཡེང་འགྲོ་གི་འདུག་ན་ཡང་ཚུར་དེ་སྒང་ལ་བཞག་ཐུབ་ཡ་སྒང་ལ། དཔེར་ན་སྤྱན་རས་གཟིགས་སྐུ་སྒོམ་གྱི་ཡིན་ན། རྒྱལ་བ་རིན་པོ་ཆེའི་ཞལ་རས་སྒོམ་གྱི་ཡིན་ན། ད་གའི་སྒང་ལ་དང་པོ་སྒོམ། ཡུན་ཐུང་གྲངས་ཀ་མང་བྱེད། དེ་ནས་གོམས་གཤིས་ཆགས་ན་ཡུན་རིང་ཨ་ནི་གྲངས་ཀ་ཉུང་ད་ཡར་ཆེ་རུ་ཆེ་རུ་ཆེ་རུ་བཏང་། ད་ངས་ཨ་ནི་དམིགས་པ་རྩེ་གཅིག་ཏུ་མ་ཡེངས་པར་ཨ་ནི་དང་པོ་དཀར་ཆ། དེ་ནས་སྐར་མ། དེ་ནས་སྐར་མ་5 10 15 དེ་འདྲའི་བྱས་ནས་ག་ཚོད་ཐུབ་ཐུབ་ཅིག་སྒོམ་ཡ་དེ་གལ་ཆེན་པོ་རེད། ད་འདི་སྒང་ལ་སྒོམ་ཡ་དེ་དུས་ཚོད་རྒྱུན་དུ་ནས་སྒོམ་དགོས་རེད་དེ། དང་པོ་དེ་ཞོགས་པའི་འདྲ་བོ་ཅིག་སྒོམ་ཐུབ་ན། འོ་དེ་ཡག་པོ་ཡོད་རེད། ཨ་ནི་ལུས་གནད་བསྡད་སྟངས་དེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་། ལག་གཉིས་མཉམ་བཞག་སྒལ་ཚིགས་དྲང་པོར་བསྲང་། མགོ་བོ་ཅུང་ཟད་དུད། མིག་སྣ་རྩེར་ཕབ། སོ་མཆུ་རང་བབས་སུ་བཞག་ལྕེ་རྩེ་རྐན་ལ་སྦྱར། འོ་འདུག་སེ་སྒོམ་ན། ཡང་སངས་རྒྱས་རྗེས་དྲན་དང་། ལུས་བདེ་ན་སེམས་བདེ། སེམས་བདེ་ན་རླུང་འདྲོངས་པོ་བྱས་ནས། ལུས་ངག་ཡིད་གསུམ་དེ་གའི་འདྲོངས་པོ་བྱས་ནས་འདུག་ཙུག་གུ་བསྡད་ཐུབ་ཡ་ཅིག་ད་དེ་འདྲའི་སྐོར་ལ་ཡང་དེ་བསླབ་བྱ་རྒྱས་པ་དེ་སྐུ་མདུན་གྱི་ད་སྒོམ་གྱི་སློབ་ཁྲིད་དེ་འདྲའི་ཡང་ཡོད་རེད། ཡང་གཞན་དག་གི་སྒོམ་ཁྲིད་དེ་འདྲའི་ཡང་ཡོད་རེད། འོ་འདུག་སེ་བྱེད་དུས་ད་ད་ལྟ་ང་ཚོ་དུས་ཚོད་ཐུང་ཐུང་མ་གཏོགས་མེད་དུས་ཚང་མ་ཞུས་ཚར་གྱི་མ་རེད་བ། དེ་དང་འབྲེལ་ནས་ང་ད་ལྟ་དགེ་བཤེས་ལགས་དེ་ཅིག་ག་འདྲ་ཞུ། ད་ལྟ་རྩ་བའི་ང་རང་ཚོ་སྐྱབས་འགྲོ་ཞུ་བའི་སྐབས་སུ་ཡ། ད་ཅིག་ཐེག་པ་ཆེན་པོ་ཚོས་ཀྱི་གཙོ་བོ་ད་ཅིག་སྙིང་རྗེ། ལ་བརྟེན་བྱས་ད་ལྟ་ད་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་གི་ཡོད་རེད་བ། ཡང་མང་པོ་གཅིག་གིས་ད་ལྟ་སྙིང་རྗེ་ཟེར་ཡོང་དུས་འདིའི་གི་དོན་དག་རེད། བེད་སྤྱོད་བཏང་ཕྱོགས་འདི་སྒང་ལ་ཡང་གཅིག་མགོ་མ་ཚོས་པ་དེ་འདྲས་ཡོང་གི་འདུག་རེད་བ། སོང་ཙང་ཡང་རྣམ་པ་ཚོའི་ངོས་ནས་སྤྱིར་བཏང་གི་སྙིང་རྗེ་ཟེར་གྱི་ཚིག་འདི་ལ་ཡ་ཁྱེད་རང་ཚོ་གི་ངོས་འཛིན་ག་འདྲས་འདྲ་བོ་ཞིག་གནང་གི་ཡོད། ངས་སྙིང་རྗེ་ལབ་ན་ག་འདྲ་བོ་ལབ་ན་ད་སེམས་ཅན་གཞན་པ་ཅིག་ད་སྡུག་བསྔལ་ནང་ལྷུང་བསྡད་ན་ཨ་ནི་སྡུག་བསྔལ་ནས་ད་བྲལ་ཐབས་ཀྱི་བློ་དེ་ཡང་ཨ་ནི་ལག་ལེན་ལ་བསྟར་ནས་ཨ་ནི་དེ་འདྲ་ཅིག་ལ་སྙིང་རྗེ་ལབ་ནས་ངོས་བཟུང་གི། ངས་ཐོས་པའི་སྙིང་རྗེ་ལབ་ན་ག་འདྲ་ཅིག་རེད་བསམ་གྱི་འདུག་ལབ་ན། ད་ང་ཚོ་ད་ལྟ་སེམས་ཅན་ཚང་མ་སེམས་ཅན་ཐམས་ཅད་སྡུག་བསྔལ་བ་དང་ནི་བདེ་སྐྱིད་དགོས་མཁན་ཚང་མ་ར། བདེ་སྐྱིད་དགོས་མཁན་ཤ་སྟག་ར། ནི་དེ་འདྲ་ཅིག་ཡིན་དུས་ཙམ་པ་ད་ལྟ་སེམས་ཅན་གཞན་ཅིག་དཀའ་ངལ་འཕྲད་ཡོད་པ་མཐོང་ནས་ཨ་ནི་གཞན་དེ་ལ་དཀའ་ངལ་སོ་སོ་མི་སེམས་ཅན་གཞན་དེ་རེད་བསམ་ནས་ཨ་ནི་རང་ལ་དཀའ་ངལ་འཕྲད་ཡོད་པ། རང་ལ་དཀའ་ངལ་འཕྲད་ཡོད་རེད་བསམ་ནས་ནི་ད་ལྟ་བསམ་གྱི་དང་ནི་འོ་དེ་བསམ་ནས་ད་ཁ་ལ་ད་ད་ལྟ་ཅིག་དགོངས་པ་དེ་རེད་བསམ་གྱི་འདུག་གཞན་ལ་ད་བསམ་ནས་ནི་སྙིང་རྗེ་དེ། ཁྱེད་ཚོ་ལ་སྤྱིར་བཏང་གི་སྙིང་རྗེ་སྒོམ་ཡས་དང་བྱང་ཆུབ་སེམས་སྒོམ་ཡས་བར་ལ་ཡ་ཁྱད་པར་འདྲ་བོ་ཞིག་གཟིགས་ཀྱི་འདུག་གས། ཡང་འདི་དང་འབྲེལ་བའི་ཐོག་ནས་དགེ་བཤེས་ལགས་ལ་ཁྱེད་རང་ཚོ་ངོས་ནས་དྲི་བ་གང་བཏང་གནང་ཡོད་པས། དེ་མེད་ན་སྤྱིར་བཏང་གི་སྙིང་རྗེ་སྒོམ་སྟངས་དང་འདི་གའི་སྒང་ནས་ཡང་ཁྱེད་རང་ཚོ་ངོས་ནས་དམིགས་བསལ་དགེ་བཤེས་ལགས་ལ་ཁྱེད་བཀའ་འདྲི་དགོས་ཡ་ཡོད་པས། ད་ལྟ་ཁྱེད་རང་གཉིས་ཀྱིས་གསུངས་སོང་། ད་ལྟ་སྙིང་རྗེའི་སྐོར་རྩ་བའི་སྒྲོམ་གཞི་དེ་དེ་རེད། སྙིང་རྗེ་ཟེར་ཡ་དེ་ལ་ཁོ་ཁྱད་ཆོས་གཅིག་དེ། སེམས་ཅན་ལ་དམིགས་པ་ཅིག་དགོས་ཀྱི་རེད། ཅ་ལག་ལ་དམིགས་ནས་སྙིང་རྗེ་སྒོམ་ཡ་ཡོད་མ་རེད། སེམས་ཅན་གཅིག་ལ་དམིགས། སེམས་ཅན་སྡུག་བསྔལ་བས་མནར་བསྡད་པའི་རྗེས་ལ་ཨ་ཙི་སྙིང་རྗེ་བསམ་པ་ཅིག་གི་བསམ་བློ་བཏང་ཡ་ཅིག་དགོས་རེད། དམིགས་པ་སེམས་ཅན་ལ་དམིགས། ཨ་ནི་བསམ་བློ་དེ་ཟུར་ཅིག་རྣམ་པ་འདྲ་བོ་དེ་ཁྱད་ཆོས་ག་འདྲ་ཡོད་རེད་ཟེར་ན། དེ་སྡུག་བསྔལ་དེ་ལས་ཐར་རོགས་བྱས་ན་བསམ་པའི་བརྩེ་བའི་བསམ་པ་ཅིག་ལ། སེམས་དང་སེམས་བྱུང་གཉིས་ནང་ནས་སེམས་བྱུང་ཡིན་པ་བྱས་བརྩེ་བ་ཟེར་ཡ་དེ། འོ་འདི་འདྲ་ཅིག་དེ་དགོས་ཀྱི་རེད། ད་ཡང་ཁ་ཤས་ང་ཚོ་སེམས་ཅན་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་དེ་ལ་བརྩེ་བ་ཟེར་གྱི་རེད། དེ་སྙིང་རྗེ་ཆེན་པོ་ཟེར་ལབ་པ་ཡིན་ན་ཨ་ནི་དགྲ་དང་གཉེན་དང་བར་མ་སེམས་ཅན་ཐམས་ཅད་ལ་དམིགས་པ་ཅིག་འོ་དེ་འདྲ་ཅིག་སྒོ་ནས་ཨ་ནི་བརྩེ་བའི་བསམ་པ་ཅིག་སྐྱེས་སོང་ན་དེ་ལ་སྙིང་རྗེ་ཆེན་པོ་ཟེར་བྱས་དེ་རེད། དེ་འདྲ་དེ་དང་པོ་སྙིང་རྗེ་སེམས་ཅན་ཚང་མ་ལ་ཡང་སྙིང་རྗེ་དེ་སྐྱེ་མྱོང་ཡོད་རེད་བ། སྙིང་རྗེ་ཆེན་པོ་སྐྱེ་ཡི་མེད་པ་ཡིན་ན་ཡང་སྙིང་རྗེ་ཏོག་ཙམ་ཏོག་ཙམ་ད་ག་ད་དཀའ་ངལ་འཕྲད་དེ་འགྱོ་རྗེས་ལ་སྐྱེ་བ་ཡོད་རེད། ཡིན་ནའི་དེ་གཉེན་གྱི་ཕྱོགས་ལ་སྐྱེ་མ་གཏོགས་དགྲ་ཡི་ཕྱོགས་ལ་སྐྱེ་ཡ་ཁག་པོ་ཡོད་པ་དེ་ད་ད་དུང་སྦྱངས་ན་ཨ་ནི་དགྲ་ཡི་ཕྱོགས་ལ་ཡང་སྙིང་རྗེ་སྐྱེ་བ་ཆགས་ཐུབ་ན། འོ་དེ་ནས་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཆགས་ཐུབ་ཡ་ཅིག་དེ་ཡིན་པ་རེད། དེ་འདྲས་དེ་ཡང་ད་ལྟ་སྙིང་རྗེ་ཆུང་ཆུང་ཡོད་བསྡད་པ་དེ་རྒྱ་ཆེ་རུ་ཆེ་རུ་བཏང་ནས། རང་གི་གཉེན་གྱི་ཕྱོགས་ལ་དཀའ་ངལ་འཕྲད་དུས་སྙིང་རྗེ་སྐྱེས་དེ་འགྱུར་དེ་ཨ་ནི་བར་མའི་སེམས་ཅན་ལ་དམིགས། དེ་ནས་དགྲ་ཡི་ཕྱོགས་ལ་ཡང་དམིགས་ནས་སྙིང་རྗེ་དེ་བསྒོམས་པ་ཡིན་ན། འོ་དེ་ལ་ཡང་དེ་སྙིང་རྗེ་ཆེན་པོ་ཟེར་བྱ་འགྲོ་ཡ་ཅིག་དང་། ད་དེ་ལ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཨ་ནི་མི་རྟག་པ་རྟོགས་པའི་དང་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཆོས་ལ་དམིགས་པའི་སྙིང་རྗེ། ཨ་ནི་སྟོང་ཉིད་མངོན་སུམ་རྟོགས་པའི་དང་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་དང་འབྲེལ་བའི་དམིགས་མེད་ལ་དམིགས་པའི་སྙིང་རྗེ། སྙིང་རྗེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་ཅིག་དེ་ཡིན་ནི་བྱང་ཆུབ་ཀྱི་སེམས་ཤུགས་མ་ཚུགས་ཀྱིས་དྲང་ཐུབ་ཡ་ཅིག་འོ་དེ་བྱང་ཆུབ་སེམས་བསྒོམ་པ་ལ་ཡིན་གཅིག་མིན་གཅིག་གཉེན་ལ་ཡ་དེ་སྙིང་རྗེ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འོ་དེ་ཨ་ནི་ཡ་རྒྱ་ཆེ་རུ་བཏང་སྟངས་ཀྱི་རིམ་པ་ཅིག་གོ་རིམ་འདི་འདྲ་དེ་ཤེས་དགོས་པ་དེ་གནད་འགག་ཆེན་པོ་རེད་ཤག་ད་རྒན་ལགས་ཁོ་རང་ཚོ་ཚང་མ་འདྲ་བོ་བྱས་ན་སློབ་ཕྲུག་ཡིན་དུས་ཨ་ནི་ཡང་ཅིག་སློབ་གྲྭ་ནང་ལོགས་ལ་ཡ་རྒྱུན་དུ་རྩ་བའི་བསླབ་པ་སློབ་གཉེར་སྒང་ལ་ཡ་དུས་ཚོད་མང་པོ་ཞིག་བཏང་དགོས་ཡོད་དུས་ཅིག་གདན་ས་ཁག་ནང་བཞིན་གྱི་ཡང་གཙུག་ཏུ་ཅིག་ཆོས་ཉམས་ལེན་གནང་ཡ་དེ་འདྲའི་གོ་སྐབས་དམིགས་བསལ་ཁོ་རང་ཚོ་ལ་ཡ་བྱུང་གི་ཡོད་མ་རེད་བ། སོང་ཙང་ཡང་རྣམ་པ་ཚོ་ངོས་ནས་སྤྱིར་བཏང་གི་སློབ་ཕྲུག་ཞིག་ཡིན་པའི་ཆ་ནས་ཆོས་ཉམས་ལེན་གནང་ཡ་དེ་གལ་ཆེ་ལོས་ག་ཚོད་བརྩི་གི་ཡོད། དང་པོ་དེ་ལ་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་ཅིག་ཡིན་པའི་ཆ་ནས་ཨ་ནི་ཆོས་ལ་དེ་ད་ཡིད་ཆེས་དང་དེ་བྱས་གལ་ཆེན་པོ་ར། ཨ་ནི་ང་རང་ཡིན་པའི་ནས་ཨ་ནི་ད་ཆོས་ལ་ད་དད་པ་བྱེད་ཡོད་ར། ཨ་ནི་དད་པ་བྱེད་པ་མ་ཟད་ད་ང་རང་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ད་ང་རང་ལ་ཁེ་ཕན་ག་འདྲ་འདྲ་བོ་ཆོས་བྱེད་པ་ནས་ཁེ་ཕན་ག་འདྲ་འདྲ་བོ་མཐོང་གི་འདུག་ལབ་པ་ཡིན་ན་ཨ་ནི་ད་སོ་སོ་ཉི་མ་རྟག་པར་རེ་ཞིག་ཨ་ནི་ཞལ་འདོན་སྐྱོར་བ་ཡིན་ན་ད་སོ་སོའི་ཞལ་འདོན་སྐྱོར་བའི་སྐབས་སུ་ཡང་སེམས་པ་རྣམ་དག་སྐྱོར་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་སེམས་པ་རྣམ་དག་སྐྱོར་ཨ་ནི་འདི་གི་དམིགས་ཡུལ་མ་བཟུང་ནས་གཙོ་བོ་དེ་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་འཁོར་བ་འདི་སྡུག་བསྔལ་འདི་ནས་མར་ཐར་ཡ་བྱས། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ཡ་ཅིག་ཨ་ནི་སྨོན་ལམ་བཏབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་རྟག་པར་རེ་ཞིག་ང་རང་ཡིན་ནའི་ད་ད་ག་རང་བྱེད་ཡ་གི་འབད་བརྩོན་འདྲ་བོ་བྱེད་ཡོད། ཨ་ནི་དམིགས་བསལ་གྱི་ད་སློབ་ཕྲུག་དང་འབྲེལ་བ་ག་འདྲ་འདྲ་བོ་ད་མིན་སློབ་ཕྲུག་དང་ཁེ་ཕན་ག་འདྲ་འདྲ་བོ་བྱུང་གི་འདུག་ལབ་ན་ཡང་ཨ་ནི་ད་སོ་སོ་ཡིག་ཚད་སླེབས་ཡ་ཡིན་པའི་ནས་རེད། ད་སོ་སོ་འདི་ཚོ་སྐབས་དུ་ཨ་ནི་དེ་ཞིག་ང་རང་ནས་དེ་རླུང་རྟ་རྒྱུག་མཁན་འདྲ་བོ་ཅིག་ད་ཚོར་བ་སླེབས་འདུག་སོ་སོ་ཞལ་འདོན་ཡག་པོ་བྱེད་དེ་འདྲ་འདྲ་བོ་བྱེད་པ་ཡིན་ན་ར། ཨ་ནི་འོ་དེ་གི་ད་ཚོར་བ་དེ་སླེབས་དུས་ག་ལ་ཨ་ནི་ང་རང་ད་ཞལ་འདོན་སྐྱོར་ཡ་དང་འདི་ཚོ་གི་ཐོག་ལ་ད་དབྱིངས་མང་ང་སླེབས་ཡ་འདྲ་བོ་ཅིག་ག་འདྲ་འདྲ་བོ་བྱུང་གི་འདུག་ན། ང་ད་དེ་ཞལ་འདོན་དང་ཆོས་བྱེད་དེ་གལ་ཆེན་པོ་ག་ཞིག་ཚོར་གྱི་འདུག་ཞུ་ན་ཡང་། ང་རང་ཚོ་ ད་གཅིག་ནང་པ་ཡིན་པའི་ཆ་ནས་ཡ་ཆོས་བྱེད་དང་མི་གཞན་པ་ཆོས་ལུགས་གཞན་པ་དེ་ཚོ་ལྟ་ན་ཁོ་རང་ཚོ་ཆོས་ཉམས་ལེན་བྱེད་སྟངས་དེ་དཔེ་གལ་ཆེན་པོ་བརྩི། ཆོས་ལ་དོ་སྣང་དཔེ་ཧ་ཅང་ཤུགས་ཆེན་པོ་སྤྲད་ཀྱི་འདུག་ཨ་ནི་འདི་བྱེད་དུས་ང་རང་ཚོ་ད་ནང་པ་ཡིན་ཙང་ད་རུང་ད་སྐྱབས་བཅོལ་བ་ཡིན་ཙང་ད་དད་པ་བྱེད་དད་པ་འགྲོ་དང་རང་བཞིན་མེད་ནི་ག་རེ་ཡིད་ཆེས་བྱེད་ས་འགྲོ་མེད་ན་ད་དཀའ་ངལ་དཔེ་ཆེན་པོ་འཕྲད་ཡོད་བསམ་གྱི་འདུག་རང་བཞིན་མེད་སེམས་ལ་སྡུག་བསྔལ་འགྲོ་དང་ཨེ་འདྲ་དཔེ་ཆེན་པོ་འཕྲད་དུས་ང་རང་ཚོ་མི་རིགས་འདི་མེད་ཡ་ཆགས་ཡ་གི་ཞིག་ཉེན་ཁ་འགྲོ་ངས་ཚོར་གྱི་འདུག་ད་འོ་དེ་ཆོས་བྱེད་ར་སེམས་པ་ལྷོད་ལྷོད་ཆགས་ཡ་དང་རང་བཞིན་མེད་ནི་རླུང་རྟ་མོ་ཡིས་གསུངས་པ་ནང་བཞིན་རླུང་རྟ་བསྒྱུར་བ་རླུང་རྟ་བསྒྱུར་ཡ་དང་ཨ་ནི་ཡིག་ཚད་ལ་ག་རེ་ཡིག་དྲི་བ་དང་འདི་ཚོ་ལ་དེ་སྦྱངས་མེད་ན་ཡོད་ཀྱང་ཐིག་འགྲོ་འགྲོ་ཡ། ལན་ཐིག་འགྲོ་འགྲོ་དེ་བྱུང་མྱོང་ཡོད། རང་བཞིན་མིན་ཆོས་བྱེད་དུས་ད་སེམས་ཀྱི་དཀའ་ངལ་འགྲོ་དང་འདི་ཚོ་སེལ་འགྲོ་རྒྱུ་འགྲོ་དང་རང་བཞིན་མིན་ལམ་ཅིག་རྙེད་འགྲོ་རྒྱུ་འགྲོ་ཅིག་བྱུང་གི་འདུག་དེ་གལ་ཆེན་པོ་དཔེ་ཚོར་གྱི་འདུག་ད་ལྟ་ངས་དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡ་དེ། ད་ང་ཚོ་རུ་ཡིན་ན་ཆུང་དུས་ནས་ད་ཕ་མ་དགེ་ལས་ཚང་མ་ཡིས་གསུང་དུས་ར་ད་ལྟ་ཡག་པོ་བྱེད་ཅེས་མ་ཆེ་ཚེ་རྗེས་མ་ཨང་ཁྱེད་རང་སྡུག་བསྔལ་མྱང་གི་རེད་དེ་འདྲ་གསུང་གི་ར། དེ་ལབ་དུས་ང་ཚོ་ཁོར་ཡུག་ཁོ་རེ་དེ་འདྲ་གི་དུས་ད་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་ལས་སླ་རུ་བྱེད་ད། ཀྱེ་གསུང་ན་ད་ང་ཚོ་ཁས་ལེན་ན་ཏིག་ཁས་ལེན་གི་ད། ད་མི་ཁ་ཤས་དེ་འདྲའི་ཁོར་ཡུག་ལ་མེད་མཁན་དེ་ཚོ་ལ་ཡ། ཁོ་ཚོ་ལ་ང་ཚོས་ད་ལྟ་ཁྱོད་ཡག་པོ་བྱེད་རྗེས་མ་ཁྱོད་སྐྱེ་བ་ཕྱི་མ་མྱང་གི་རེད་ལབ་ན་ཁོ་ཚོས་ཉན་གི་མ་ར། ཁོ་ཚོས་སྐྱེ་བ་ཕྱི་མ་ཡོད་མ་རེད་ལབ་ན་དེ་འདྲའི་ཁས་མ་ལེན་དུས་ཡ་ད་ཁོ་ཚོ་ལ་སྐྱེ་བ་ཕྱི་མ་ཡོད་པ་ཁས་ལེན་བ་བཟོ་ཡ་ལ་ལན་ག་འདྲ་ཞིག་རྒྱག་པ་རེད་གསུངས་ངས། ད་དེ་ངས་ལ་བསམ་བློ་ཟེར་ཡ་དེ་ཤེས་པ་བྱས་ད་ཅི་ཟེར་ཡ་གི་བློ་རིག་གི་ཡག་པོ་དེ་ཤེས་ན་བསམ་བློ་ཟེར་ཡ་དེ་འགྲོ་སྟངས་ཤེས་ཀྱི་རེད། ངས་ཨ་ནི་མདང་དགོང་མར་ཉལ་ནས་ད་རང་ཡར་ལངས་ཡ་དེ་ཁ་སང་བྱུང་བའི་གནས་ཚུལ་ད་ལྟ་དྲན་ཡ་དེ། ལག་པས་དྲན་གྱི་ཡོད་མ་རེད། རྐང་པས་དྲན་གྱི་ཡོད་མ་རེད། སེམས་ཀྱིས་དྲན་གྱི་ཡོད་རེད། དེ་སེམས་ཀྱི་རྒྱུན་ལ་བསྡད་ནས་དྲན་པ་ཡར་རྒྱ་ཆེ་རུ་ཕྱིན་ན་སྤུ་གུ་ཆུང་ཆུང་སྐབས་ཀྱི་གནས་ཚུལ་དྲན་ཡ། དེ་ལས་སྤུ་གུ་ཆུང་ཆུང་སྐབས་ལ་ཨ་ནི་སྐྱེ་བ་སྔ་མ་དྲན་པ་དེ་འདྲ་མང་པོ་ཡོད་རེད། ད་ཇི་ལྟར་དྲན་པའི་རྟགས་ལ་བརྟེན་ནས་སྐྱེ་བ་སྒྲུབ་སྟངས་དང་མྱོང་བའི་རྟགས་ལ་བརྟེན་ནས་སྐྱེ་བ་སྔ་ཕྱི་སྒྲུབ་སྟངས། མདོར་ན་དཔལ་ལྡན་ཆོས་གྲགས་ཀྱི་རིགས་པ་འདི། རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ། རྣམ་ཤེས་ཟེར་དེའི་ཉེར་ལེན་ལ་རྣམ་ཤེས་གཞན་དག་ལུས་པོ་འདི་རྣམ་ཤེས་ཆགས་ཡ་ཡོད་མ་རེད། འགྲོ་བ་ང་ཚོའི་གཟུགས་པོ་འདི་རྣམ་ཤེས་ཆགས་ཡ་ཡོད་མ་རེད། རྣམ་ཤེས་གཟུགས་པོ་ཆགས་འགྲོ་ཡ་ཡོད་མ་རེད། ང་ཚོའི་ལུས་དེ་ལ་འབྲེལ་བའི་ངག་རྩ་བ་གང་ཡོང་ནས་ཡོང་སའི་སེམས། སེམས་འདི་རྒྱུན་འདི་མར་མུ་མཐུད་ནས་ཐོག་མ་མེད་པ་ནས་ད་འགོ་འདི་དུས་ཚུགས་པར་ཟེར་ཡ་མེད། དེ་ཉིད་ཅིག་གི་སྐྱེ་བ་འདིའི་སྔ་མ་དེའི་སྔ་མ་དེའི་སྔ་མ་བྱས་ནས་ཡོད་བསྡད་པ་ཅིག་རེད། དེ་འདྲའི་གི་བསམ་བློ་དེ་རྣམ་ཤེས་ཟེར་བསམ་བློ་ཟེར་དེ་མགོ་ཚོས་ནས་ནི། ད་ལྟ་ཨ་མའི་ཁོག་པའི་ནང་ནས་ང་སྐྱེས་མ་ཐག་པ་དེ་ལ་རྣམ་ཤེས་ཅིག་ཡོད་རེད། རྣམ་ཤེས་དེ་ལ་རྒྱུ་ཡོད་རེད་པས། ཡོད་རེད། དེའི་རྒྱུ་དེ་ག་རེ་རྣམ་ཤེས་ཅིག་རེད། དེ་ནས་བྱས་ན། ཨ་མའི་ཁོག་པའི་ནང་ནས་སྐྱེས་ཚར་བའི་ཕྱི་ལོགས་ལ་བཙས་ཚར་བ་དེ་གི་རྣམ་ཤེས་ཉིད་ནི་ཨ་མའི་ཁོག་པའི་ནང་ལ་ཡོད་བསྡད་པའི་ངའི་ཁོག་པའི་ནང་བསྡད་དེ་ཉིད་དེ་དུས་ཚོད་དེའི་རྣམ་ཤེས་དེ་རེད། དེའི་རྣམ་ཤེས་དེ་གི་ཡང་ཉེར་ལེན་ཅིག་དགོས་རེད། འོ་དེ་བར་དོ་བའི་རྣམ་ཤེས། དེ་ནས་ཡར་ཡར་འགྲོ་ན་ཨ་ནི་བྱིས་པ་སྐྱེས་མ་ད་གསལ་རུ་བཏང་བ་ཡིན་ན་བྱིས་པ་སྐྱེས་མ་ཐག་པའི་རིག་པ་དེ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། དཔེར་ན་ད་རིང་གི་རིག་པ་བཞིན། ད་རིང་རིག་པ་དེ་ལ་ཁ་སང་རིག་པ་སྔོན་དུ་འགྲོ་དགོས་པ་ནང་བཞིན་སྤུ་གུ་གཅིག་སྐྱེས་མ་ཐག་པ་དེ་ལ་ཨ་ནི་ཨ་མའི་ཁོག་པའི་ནང་གི་རིག་པ་དང་དེའི་སྐྱེ་བའི་ཨ་ནི་ཨ་མའི་ཁོག་པའི་ནང་ཉིང་མཚམས་མ་སྦྱར་བའི་སྔ་རོལ་གྱི་རིག་པ། འོ་འདུག་བསམ་བློ་བཏང་བསམ་བློ་བཏང་ན། སངས་རྒྱས་ཀྱིས་གསུངས་བཞག་ཟེར་མི་དགོས་པ་ཅིག་རིག་པས་བསམ་བློ་བཏང་ཡོང་དུས་ཙང་ནས་དཔེ་དྲན་ཐུབ་ཡ་ཅིག་དེང་སང་ཚན་རིག་པ་དེ་ཚོ་ཡང་ཤེས་པ་ཟེར་ཡ་དེ་དཔྱད་པ་དཔེ་ཞིབ་འཇུག་ཡག་པོ་བྱས། ད་དངོས་གནས་ཤེས་པ་ཟེར་ཡ་དངོས་གནས་ཏན་ཏན་འདུག་ཤེས་པ་དེ་གི་ཨ་ནི་དེ་ཡར་རྒྱུན་དེད་ཡོང་ཙང་ནི་སྐྱེ་བ་སྔ་ཕྱི་ཟེར་ཡ་དེ་མཐོང་གི་འདུག་ཟེར་ཡ་ཅིག་ཚན་རིག་པས་ད་ཆོས་ཀྱི་ཐོག་ནས་དད་པ་བྱས་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་དེ། ནང་པས་གསུང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་སྐྱེ་བ་སྔ་ཕྱི་དྲན་པའི་སྤུ་གུ་མང་པོ་ལ་བརྟག་དཔྱད་བྱས་བྱས་དེ་གསུང་གི་ཡོད་དུས་དེང་སང་འགྲོ་ཡིན་ན་ཚན་རིག་གི་ཐོག་ནས་བརྟག་དཔྱད་མང་པོ་བྱེད་ཡ་ཡོད་རེད་བ། འོ་དེ་ཚོ་བསམ་བློ་བཏང་ན་ཁོ་ཚོ་ལ་ཡང་ཆོས་མ་བྱེད་མཁན་ལ་ཡང་ཕན་ཐོགས་ཡོད་པ་ཞིག་རེད། དེ་ཙང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད། སྐུ་མདུན་གསུང་ཡག་གི་ནང་ཆོས་ཀྱི་ཚན་རིག་ནང་ཆོས་ཀྱི་ལྟ་གྲུབ། ཨ་ནི་དེ་གས་ཡག་པོ་ཤེས་ན་ནང་ཆོས་ཀྱི་ཉམས་ལེན་ཟེར་ཡ་དེ་བརྟན་པོ་ཆགས་ཐུབ་ཡ་ཅིག་འོ་དེ་གནད་འགག་ཡིན་པ་རེད། ལགས་སོ། དེ་དང་འབྲེལ་ནས་ང་དགེ་བཤེས་ལགས་འདི་ཞུ་ཡ་ད་ལྟ་ད་ཅིག་ལས་དང་པོ་བ་ཅིག་ལ་ཡ་མཚོན་པ་ཡིན་ན་རེད་བ། ཆོས་ཉམས་ལེན་ཟེར་ཡོང་དུས་དེ་གོ་བ་གང་འདྲ་རེ་ཞིག་ལེན་དགོས་རེད། རྒན་ལགས་སྙིང་བསྡུས་ཅིག་ལགས་ལགས། ཆོས་ཉམས་ལེན་ཟེར་ཡ་དེ་ད་སངས་རྒྱས་ཀྱི་ཆོས་ད་ག་རང་གི་ཆ་བཞག་པ་ཡིན་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སངས་རྒྱས་ཀྱི་ཆོས་ཟེར་ནི་ཕྱག་ན་རོ་ཆོས་ཟེར་ཆོས་ཟེར་དེ་བསྒྱུར་བཅོས་བཏང་པའི་དོན་དག་ཡིན་པ་རེད། སེམས་པ་ངན་པ། སྦྱོར་བ་ངན་པ་བྱེད་ཡག་གི་དེ་ཚོའི་གྲས་དེ། ད་ནས་ཆོས་ཀྱི་གནད་འགག་ཤེས་ནས་བསམ་བློ་བཟང་པོའི་ལམ་ལ་ཡར་བསྒྱུར་ཏེ་བཅོས་པ་ཡིན་ན། བཅོས་པའི་འདས་པ་དེ་ལ་ཆོས་ཟེར་བ། བསྒྱུར་བཅོས་ནས་ཆོས་པ། འོ་འདི་འདྲས་ཅིག་གི་ཉམས་ལེན་བྱེད་ཡ་དེ། བྱུང་ན་ཨ་ནི་སེམས་ཅན་གཞན་ལ་ཡང་ཕན་ཐོགས་བྱེད། ཐེག་པ་ཆེན་པོའི་ཆོས་དེ་རེད། གལ་སྲིད་མ་བྱུང་ན་ཡང་སེམས་ཅན་གཞན་ལ་ཡང་དེ་བརྩེ་བའི་བསམ་པའི་སྒོ་ནས་ད་ག་ན་གཞན་དག་ལ་གནོད་པ་མི་བྱེད། འོ་འདུག་བྱས་ནས་ཉམས་ལེན་བྱེད་སྟངས་ཀྱི་རིམ་པ་འདི་རང་གི་སེམས་འདུལ་ཡ་དེ་རེད། དེ་ལས་རྒྱ་ཆེ་རུ་བཏང་ན་དགེ་བ་ཕུན་སུམ་ཚོགས་པ་བྱེད་ཡ་དེ་རེད། ཨ་ནི་ཆུང་ས་ནས་བཤད་ན་སྡིག་པ་ཟེར་ཡ་དེ། ལུས་ངག་ཡིད་གསུམ་གྱི་རང་ལ་གནོད་ཡ་དེ། གཞན་དག་གི་བྱ་བ་གཅིག་གིས་རང་ལ་གནོད་ཀྱི་འདུག་ན། རང་གི་བྱེད་སྟངས་དེ་གིས་མི་གཞན་དག་ལ་གནོད་ཡ་ཅིག་རེད། དེ་ལ་སྡིག་པ་ཟེར་གྱི་ཡོད་རེད། སྡིག་པ་མ་བསགས། དགེ་བ་བསགས། རང་གི་སེམས་བཟང་པོ་གྱིས། འོ་འདི་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་རེད། ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། ད་ལྟའི་གི་ཟླ་བ་དེ་ད་རྩ་བའི་དགེ་བཤེས་ལགས་ཀྱིས་གོང་ལ་ཡར་གསུངས་ཟིན་པ་ལྟར་ད་ལྟའི་ཟླ་བ་འདི་བོད་ཟླ་བཞི་པ་ས་ག་ཟླ་བ་ཆགས་ཀྱི་ཡོད་རེད། འདི་ལ་ང་རང་ཚོ་གི་འབུམ་འགྱུར་ཟླ་བ་ཡང་འདུག་གསུང་གི་ཡོད་རེད། ལྷག་པར་དུ་ད་ད་ལྟའི་ཟླ་བ་འདིའི་རིང་ལ་ཡང་ང་ཚོས་ཀྱི་མ་ཎི་གཅིག་བསགས་པ་ཡིན་ན། མ་ཎི་འབུམ་བསགས་པའི་གི་ཕན་ཡོན་རེད། ད་ག་ནང་བཞིན་གཞན་པའི་གཅིག་ཅིག་བསྒྲུབས་པ་ཡིན་ན་འབུམ་སྒྲུབ་པའི་གི་ཕན་ཡོན་འདི་འདྲས་ཅིག་ད་གསུང་སྲོལ་ཡོད་རེད་བ། ང་རང་ཚོས་རྩིས་གནང་གི་ཡོད་རེད། ཁྱེད་རང་ཚོ་ངོས་ནས་འདི་ལ་ཡ་ངོས་ལེན་ག་ཚོད་གནང་གི་ཡོད། མ་གནང་མཁན་ཡོད་ཁྱེད་རང་ཚོ་ནང་ལོགས་ནས། ངས་ག་རེ་བསམ་གྱི་འདུག་ལབ་ན། ད་ལྟ་འདི་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ར་ཨ་ནི་དུས་ཆེན་འདྲ་དེ་འདྲ་འཁེལ་དེ་ནས་ནི་དེ་འདྲ་ཟེར་བསམ་གྱི་འདུག་ལ་འདི་ཟླ་བ་འདི་ཨ་ནི་ད་རྩ་ཆེན་པོ་ཡིན་དགོས་པའི་རྒྱུ་མཚན་གང་འདྲ་རེད་བསམ་གྱི་འདུག་ལབ་ན། དང་པོ་དེ་ལ་ཟླ་བ་འདི་ཨ་ནི་ས་ག་ཟླ་བ་བྱས། ཨ་ནི་ག་ཅི་ལབ་ན་ཨ་ནི་ང་རང་ཚོའི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཨ་ནི་འདི་ཟླ་བ་འདི་ཨ་ནི་ཚེས་པ་15་ལ་ཨ་ནི་སྐུ་བལྟམས་པའི་མཛད་པ། ཨ་ནི་མྱ་ངན་ལས་འདས་པའི་མཛད་པ། སངས་རྒྱས་པའི་མཛད་པ། དེ་ཚོ་གསུམ་ཨ་ནི་ཟླ་བ་འདི་རང་ལ་བྱུང་རྗེས་ཨ་ནི་འོ་འདི་གི་ཨ་ནི་དམིགས་བསལ་གྱི་ཁྱད་པར་ཅན་ཅིག་བརྩི་དགོས་རེད་བསམ། ལགས་སོ་ལགས། ད་ད་ལྟ་རྩ་བའི་ས་ག་ཟླ་བའི་ཚེས་15་རེད་འགྲོ་ཡོད་རེད། ཡིན་པ་ཡིན་ནའི་ས་ག་ཟླ་བ་ཚར་བ་ལ་ཡ་ཉི་མ་ཁ་ཤས་ཡོད་དུས་ཡང་དུས་ཡུན་འདིའི་རིང་ལ་ཡ་སློབ་མ་ཚོའི་ངོས་ནས་ཅིག་སོ་སོའི་སེམས་ལ་ཡ་གཙོ་བོ་རུ་ཞིག་ག་རེ་བཞག་དགོས་ཀྱི་ན། ས་ག་ཟླ་བ་འབུམ་འགྱུར་ཟླ་བ་ཟེར་དུས་ཙ་ནས་ཨ་ནི་སངས་རྒྱས་ཀྱི་དུས་ཆེན་ཁྱད་པར་ཅན་ཅིག་ཡིན་པ་ཡིན་དུས་དེ་ནང་ལ་བླ་མ་སྐྱེས་བུ་དམ་པའི་མཛད་པ་ཡང་མང་པོ་ཅིག་བསྐྱངས་གནང་ཡོད་རེད། དེ་འདྲས་འདི་ཡུལ་དང་དུས་དང་དེ་འདྲས་ལ་བརྟེན་ནས་ཏན་ཏན་ཕན་ཐོགས་ཆེན་པོ་ཡོང་ཡ་ཅིག་ཆགས་བསྡད་ཡོད་རེད་དང་། བྱས་ན། ཨ་ནི་སློབ་མ་གཅིག་གི་ངོས་ནས་བལྟ་བ་ཡིན་ན་ད་ང་ཚོ་སྟོན་པ་ལ་སྐྱབས་སུ་མཆིའོ་ཟེར། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་མཁན་གཅིག་གིས་སྔོན་བྱོན་སྟོན་པའི་རྣམ་ཐར་དེ་ང་རང་རྗེས་འཇུག་ཅིག་གིས་དྲན་པའི་ཐོག་ནས་དུས་ཚོད་དེ་ལ་ཡང་དེ་ལྟར་རང་གི་ཉམས་ལེན་ག་ཚོད་ཐུབ་ཐུབ་བྱེད་ཡ་མ་ཟད་རང་དང་འབྲེལ་བ་ཡོད་མཁན་དེ་ཚོ་ལ་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་ཕན་ཐོགས་ཡོད་པ་ཅིག་བྱས་ན། ཕྱག་འཚལ་སྐོར་སྦྱོང་མ་ཎི་ཨ་ནི་བཛྲ་གུ་རུ་ལ་སོགས་པ་བསགས་སྒྲུབ་བྱས་ན་ཏན་ཏན་ཕན་ཐོགས་ཡོད་པ་ཅིག་རེད། ལགས་སེ། ད་ང་འདི་ནས་རྒན་ལགས་འདི་ཅིག་བཀའ་འདྲི་ཞུ་ཡ་ད། བཀའ་ཆོས་ཀྱི་ཉི་མ་གཉིས་པ་འདིའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྣམ་པ་ཚོ་ད་སློབ་མ་ཚོ་ལ་ཡ་དམིགས་སུ་བཀར་བྱས་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་ཅིག་གནང་ཡོད་རེད་བ། སོང་ཙང་རྗེས་གནང་འདི་དང་འབྲེལ་བའི་ཐོག་ནས་ཅིག་ཉམས་པ་འདི་ཉམས་ལེན་གནང་ཚུལ་གྱི་རིམ་པ་ཞུ་རོགས། འདི་གལ་ཆེ་ཚུལ་སྒང་ལ་ཡ་དགེ་བཤེས་ལགས་ཀྱིས་སྙིང་བསྡུས་ཅིག་ཁོ་རང་ཚོ་ལ་ཡ་ཅིག་གསུངས་པ་ཡིན་ན། འོ་ད་འདི་ལ་ཡ་གི་དེ་ད་དེ་རིང་གནང་ཡ་དེ་ཚོ་འཇམ་དབྱངས་ཀྱི་རྗེས་གནང་འོ་དེ་རེད། དེ་ཡོད་རེད། དེ་སྔགས་ཀྱི་སྐོར་དེ་བྱས། གསང་སྔགས་རྡོ་རྗེ་ཐེག་པ་ཟེར་དེ་སྐོར་བྱས། དེ་ཡོང་བར་བྱེད་པ་ལ་ཐུན་མོང་ལམ་སྦྱང་། འོ་དེ་ཐུན་མོང་ལམ་སྦྱང་དེ་ཨ་ནི་ངས་ལ་ཡག་དེ་དད་པ་སྐྱབས་འགྲོ་ནས་ཨ་ནི་བྱམས་པ་སྙིང་རྗེ་སྒོམ་མི་སྟངས་ནས་སོ་སོའི་ད་ལྟ་ལུས་ཀྱི་དགེ་བ་ངག་གི་དགེ་བ་ཡིད་ཀྱི་དགེ་བ་དེ་གའི་བསགས། ཨ་འདི་སྒང་ལ་ཡག་དེ་སྔགས་ཀྱི་ཉམས་ལེན་བྱེད་ཡག་གི་རིམ་པ་དེ་དབང་ང་ཚོ་ཐོབ་ཡོད་རེད། དུས་འཁོར་དབང་ཆེན་ལ་སོགས་པ་ཐོབ་ཡོད་རེད། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་དེ་ཐོབ་ནས་ཤེས་རབ་དེ་གའི་དེ་སྒྲུབ་སྟངས་དེ། ད་སྔོན་མ་ཡང་བཀྲ་ཤིས་པའི་ལ་གསུང་ཆོས་སྐབས་ལ་གསུངས་ཡོད་རེད། མི་འཇིགས་པའི་གཟུངས་ལ་སོགས་པ་སྒྲུབ་སྟངས་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་དེ་གའི་སྒོམ་སྒྲུབ་དེ་གའི་ཡག་པོ་བྱེད་ཐུབ་ན། དེ་ལ་བརྟེན་ནས་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ། རྩོད་པའི་འཆད་པ་རྩོད་པ་རྩོམ་པའི་ཤེས་རབ། ཨ་ནི་གནས་ལྔ་རིག་པའི་ཤེས་རབ། ཨ་ནི་གནས་ལུགས་རིག་པའི་ཤེས་རབ་དེ་གའི་དེ་རིམ་པ་བཞིན་དུ་སྒྲུབ་ཡག་གི་རིམ་པ་དེ་ཡོང་ཐུབ་ཀྱི་རེད། འོ་འདི་ཞུ་ཡ་ཡིན། ལགས་སེ། ད་ཕལ་ཆེར་ངའི་ངོས་ནས་ད་ལྟ་ད་རྒན་ལགས་ལ་བཀའ་འདྲི་ཞུ་ཡ་ད་ག་རང་འགྲོ་བཞིན་རྣམ་པ་ཚོ་ད་ད་རེས་ཕར་སོ་སོ་སློབ་གྲྭ་ལ་ཡ་ལོག་ཕེབས་ཀྱི་ཡོད་དུས་ཨ་ནི་ད་བཀའ་ཆོས་ཞུས་ཟིན་པ་ཆགས་ཀྱི་ཡོད་དུས་སོ་སོ་འདི་ནས་ཕར་ལོག་ཕེབས་པའི་སྐབས་སུ་ཡ་སེམས་ནང་ལོགས་ལ་ཡ་ད་ངས་འདི་ཅིག་དངོས་གནས་ངས་འདི་ཅིག་འགྱུར་བ་ཞིག་བཏང་གི་ཡིན་བསམ་པ་འདྲ་ཞིག་སོ་སོའི་གི་ར་དམ་བཅའ་ཞུ་རེ་ཁས་ལེན་འདྲ་བོ་དེ་འདྲ་ཡང་ཁྱེད་རང་ཚོ་ངོས་ནས་ཅིག་འདི་ག་ལ་དགོངས་བཞེས་གནང་བྱུང་ཟེར་གནང་ཡོད་ན་ཐུང་ཐུང་ཅིག་སོ་སོའི་ངོས་ནས་རེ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 ་ཅིག་གསུང་གི་གསུང་གི་ཅིག་ཕེབས་གནང་ཤག་ན། ང་རང་ཐོག་ནས་འགྲོ་དམ་བཅའ་ལབ་ན་གཙོ་བོ་གཅིག་ད་སེམས་པ་བཟང་པོ་བྱས་ཏེ་ག་རེ་ཐབས་ཤེས་བྱས་ད་རང་ལས་གཞན་གཅེས་བྱས་ཏེ་ཐབས་ཤེས་བྱས། ང་རང་ཞིག་ཞུ་བ་ཡིན་ན་ཨ་ནི་ད་རིང་ནས་ད་གོང་ས་མཆོག་གིས་གསུངས་པ་ནང་བཞིན་ཨ་ནི་བྱམས་སྙིང་རྗེ་ཉིན་རྟག་པར་རེ་བཞིན་ཨ་ནི་བྱམས་སྙིང་རྗེ་དང་ཨ་ནི་སྟོང་ཉིད་ཐོག་ལ་ཡ་ཨ་ནི་དུས་ཚོད་ཐུང་ཐུང་རིང་ག་ལ་ཡ་ཨ་ནི་སྒོམ་རྒྱག་གི་ཨ་ནི་དེ་འབད་བརྩོན་གནང་ཡ་ཡིན། ང་རང་ངོས་ནས་འགྲོ་ཡིན་ན་ད་གཞན་ལ་ཕན་མ་ཐོགས་ན་ཡང་གནོད་མ་སྐྱེལ་དེ་ནི་ང་རང་འབད་བརྩོན་གང་ཐུབ་བྱས་ཡིན། ང་རང་ངོས་ནས་སེམས་པ་བཟང་པོ་བྱེད་ཡ་འབད་བརྩོན་འགྲོ་བྱས་ཡིན། ངའི་ངོས་ནས་སེམས་པ་བཟང་པོ་དང་ནི་འཇམ་པའི་དབྱངས་ཀྱི་ནི་དེ་སྐྱོར་དེ་ནི་ཡག་པོ་ཞིག་སེམས་པ་བཏང་ནས་ཡང་ནི་ཁྱེར། ང་རང་ངོས་ནས་དང་པོ་དེ་སློབ་སྦྱོང་ཡག་པོ་བྱས་དང་ཨ་ནི་སེམས་པ་བཟང་པོ་བྱེད་རྒྱུ་དེ་འབད་བརྩོན་བྱས་ཡིན། ད་ང་རང་ངོས་ནས་བྱས་ད་མང་པོ་འདུག་སྟེ་ད་གཙོ་བོ་དེ་ད་ སྐུ་མདུན་གྱིས་བཀའ་སློབ་གསུངས་ནས་ད་བདག་མེད་དང་སྟོང་ཉིད་འདི་སྐོར་ལ་ང་རང་རང་སྒོམ་བརྒྱབ་ནས་ཉི་མ་རྟག་པར་རེ་བཞིན་སྐར་མ་ཁ་ཤས་སྒོམ་བརྒྱབ་ནས་འདི་སྐོར་ལ་བསམ་བློ་བཏང་ནས་ང་རང་རང་འགྱུར་བ་བཏང་ཐབས་ཤེས་བཏང་ཡིན། ང་རང་ངོས་ནས་ནི་ང་དོ་སྣང་ཡག་པོ་བྱེད་ཐུབ་མི་འདུག་ར། དེ་ལམ་སང་དོ་སྣང་བརླག་འགྲོ་ར། འོ་དེ་སྒོམ་རྒྱག་ཡ་ཅིག་ཐབས་ཤེས་གཞན་གཅིག་ང་ཚོའི་རུ་ཡིན་ན་སློབ་གྲྭ་ལ་འཛིན་གྲྭ་10་བར་དུ་མ་གཏོགས་ཡོད་མ་རེད། ཆེ་ཤོས་རུ་ཆགས་ཡོད་ར་ང་ཚོ། ཨ་ནི་ད་ང་རང་ཚོ་འགྲོ་ང་རང་འགྲོ་ཡིན་ནའི་རེད། ཨ་ནི་ང་རང་ཆུང་བ་ཡིན་ནའི་རེད། དེ་རོགས་པ་བྱེད་ཡ་ཅིག་ཐབས་ཤེས་བསྟན། ཨ་ནི་ཁོ་པ་ང་རང་ཆ་བཞག་པ་ཡིན་ན་ར། ཨ་ནི་དཔེ་བཞག་ན་ང་རིན་པོ་ཆེ་དེ་ར་དེ་ཞིག་ཉུང་བ་བཏང་ཡ་གི་ཐབས་ཤེས་བྱས་ཡིན། སྐུ་མདུན་མཇལ་གོ་སྐབས་བཟང་པོ་ཞིག་རག་འདུག་ཡོ། ད་རང་བཞིན་མེད་ནས་འགན་ཆེན་པོ་ཞིག་ཚོར་གྱི་འདུག་ཡོ། འགན་ཆེན་པོ་ཚོར་ར། སྐུ་མདུན་དགུང་ལོ་ཨེ་འདྲ་ཆེན་པོ་སླེབས་ཙང་ད་འགན་ཆེན་པོ་སླེབས་འདུག་ལབ་ན་ད་ང་རང་ཚོའི་མི་རིགས་ལ་ག་རེ་བྱུང་གི་ཡོད་མེད་དེ་དངངས་སྐྲག་དང་འཚེར་སྣང་ཅིག་ཞུ་སླེབས་འདུག་ཨ་ནི་དེ་གིས་སོ་སོའི་དམིགས་ཡུལ་འདི་འགྲུབ་པ་བྱེད། ཨ་ནི་རང་བཞིན་མེད་ནས་སྐུ་མདུན་གྱི་གསུང་སྐྱོར་གང་ཚང་ལ་ལག་ལེན་བསྟར་གྱི་ཡིན་ཟེར་དེ་ཤུགས་ཆེན་པོ་ཞིག་ད་ང་རང་ག་འགྲོ་དམ་བཅའ་བཞག་ཡ་ན་ཨ་ནི་དང་པོ་དེ་ལ་ཡོད་ར། རང་གཅེས་འཛིན་གྱི་བློ་དེ་དོར་བ་བྱས་ནས་ཨ་ནི་གཞན་ཕན་གྱི་བློ་སྐྱེ་ཐུབ་ཡ་དེ། ཨ་ནི་འདི་ད་ག་ལ་ལམ་སང་ཁོ་རང་ཆགས་ཐུབ་རེད་བསམ་གྱི་མི་འདུག་ར། ཡིན་ནའི་ཉི་མ་ཉི་མ་ཨ་ནི་སྦྱོང་བརྡར་བྱས་བྱས་ཨ་ནི་འདི་མེད་པ་ཆགས་ཡ་དང་། ཨ་ནི་གཉིས་པ་དེ་ལ་མི་གཞན་གཅིག་གིས་སོ་སོ་ལ་མ་དགའ་བའི་རྣམ་འགྱུར་སྟོན་པ་ཡིན་ན་ཡང་ད་དུང་སོ་སོའི་ངོས་ནས་ཨ་ནི་ཕར་ལ་གང་ཐུབ་ཐུབ་ཀྱིས་ཡག་པོ་བྱེད་ཡ་གི་ཨ་ནི་འཆར་གཞི་དེ་ཡིན། ཐུགས་རྗེ་གནང་། ལགས་སེ། ཨ་ནི་ངའི་ངོས་ནས་ཕལ་ཆེར་བཀའ་འདྲི་ཞུ་ཡ་ད་རང་འགྲོ་བཞིན་ཨ་ནི་དགེ་བཤེས་ལགས་གཙོས་པའི་གི་ད་རེས་འདིར་ཕེབས་པའི་གི་སློབ་ཕྲུག་ཚང་མ་ལོ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཡ་ཡ།